ད་ད་རིང་ང་རང་ཚོ་རྟེན་འབྲེལ་བསྟོད་པ་དེ་ཁྲིད་ཡ་རེད། སྤྱིར་བཏང་ད་ལྟ་རྟེན་འབྲེལ་བསྟོད་པ་དེ་ལམ་གཙོ་རྣམ་གསུམ་དང་འབྲེལ་ཡོང་དུས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། བྱས་ནས་གསུངས་ཡོད་དུས། འོ་དེ་གི་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་སྟངས་དང་འབྲེལ་ནས་ཨ་ནི་རྟེན་འབྲེལ་བསྟོད་པ་མར་ཁྲིད་ཡ་གཅིག་བྱས། ད་ཡང་ང་རང་ཚོ་འགའ་ཤས་ཡང་ཅིག་སྟོང་ཉིད་ཁོ་རང་ལ་དོ་སྣང་སྤྲད་མཁན་ཅིག་གི་ངོས་ནས་ཨ་ནི་ཡང་རྟེན་འབྲེལ་བསྟོད་པ་ཅིག་ཐོས་བསམ་སྒོམ་གསུམ་བྱེད་མཁན་ཅིག་ཡིན་ན་དེ་ལ་ཡང་ཕན་ཐོགས་ཡོད་པ་བྱས། ལམ་གཙོ་སྦྱང་མཁན་ལམ་གཙོ་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་དང་རྟེན་འབྲེལ་བསྟོད་པ་རང་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་གཉིས་ཀ་ལ་ཕན་པའི་ཆེད་དུ་རྟེན་འབྲེལ་བསྟོད་པ་མར་ཁྲིད་རྒྱུ་བྱས། ད་ཅིག་ད་ལན་ཁྲིད་པའི་ཞོར་ཡིན་ཙང་ཏོག་ཙམ་མར་གསལ་པོ་ཁ་གསལ་པོ་བྱས་ནས་ཁྲིད་ཐུབ་ན་བསམ་བྱུང་། དེ་ཡིན་དུས་ངས་ཡང་ད་ཁ་སང་མར་གྲོང་གསེབ་ལ་མར་འགྲོ་དུས་གྲོང་གསེབ་ལ་མར་འགྲོ་བའི་ཞོར་ལ་དུས་ཚོད་སྟོང་པ་ལ་གྲོང་གསེབ་རང་ལ་དེ་བྲིས་པ་ཡིན། རྟེན་འབྲེལ་བསྟོད་པའི་ས་བཅད་དང་གཞུང་ཤན་སྦྱར་ཟེར་དེ་བྲིས་ནས་ཡར་བཏང་པ་ཡིན་པ། ཨ་ནི་ཁོ་རང་ཚོ་ད་ལྟ་པར་སྐྲུན་བྱས་ནས་ད་ད་རིང་འདུག་སེ་བཀྲམ་ཡོད་རེད། དེ་ཤོག་གུ་དེ་རྟེན་འབྲེལ་བསྟོད་པའི་གི་ས་བཅད་དང་གཞུང་ཤན་སྦྱར་ཞེས་པའི་ཤོག་གུ་ཞིག་འདུག་བ། འོ་དེ་དང་རྟེན་འབྲེལ་བསྟོད་པ་མཉམ་དུ་འགྲོ་དགོས་རེད། འགྲིག་སོང་བ། ད་འགྲོ་འདུག་སེ་མར་ཁྲིད་ཡ་ཡིན་ད། ད་སྨྱུ་གུ་ཚང་མ་གྲ་སྒྲིག་བྱས་ཤོག་ཨ། དོ་སྣང་ཡག་པོ་གནང་། ད་དང་པོ་ཉིད་ལ་ཡ། རྟེན་འབྲེལ་བསྟོད་པའི་བཤད་ལུང་གི་རྒྱུན་དེ་ཁ་སང་སྔོན་མ་ནས་ཞུས་ཟིན་པ་ནང་བཞིན་བྱས་ནས། བདག་གིས་བླ་མ་སྤྱན་རས་གཟིགས་སྐུ་མདུན་ནས་ཞུས། བླ་མ་སྤྱན་རས་གཟིགས་ཀྱིས་གླིང་རྗེ་རྡོར་འཆང་སྐུ་མདུན་ནས་ཞུས། དེས་ཅོ་ནེ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུས་བྱས་འདུག་སེ་བྱས། ད་རྟེན་འབྲེལ་བསྟོད་པ་དངོས་གཞི་མར་ཁྲིད་ཡ་དེ། རྩ་བ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྟེན་འབྲེལ་བསྟོད་པ་བྱས། དེའི་གི་འགྲེལ་པ་ཁྲིད་བཤད་ལུང་གི་ཚུལ་དེ་བླ་མ་སྤྱན་རས་གཟིགས་ཀྱི་གསུང་ཅིག་ཡོད་རེད། དེ་བྱས་དེ་སྒང་ལ་ནི་ང་རང་གིས་ཁ་སྐོང་ཞུས་ནས་མར་ཁྲིད་ཡ་འདུག་སེ་ཡིན། དེ་ཡིན་དུས་ད་ལྟ་བླ་མ་སྤྱན་རས་གཟིགས་ཀྱི་གསུང་ཤོག་གུ་53ནས་གཟིགས་ཤོག་ཨ། ཤོག་གུ་53། ཤོག་གུ་53རེད་ད། ཤོག་གུ་53། ཤོག་གུ་53ནས་ཞུ། ད་དེ་ལ་ཡ་འདི་རེད། རྟེན་འབྲེལ་བསྟོད་པའི་བཤད་ལུང་དངོས་གཞི་ཟེར་འདུག་བ། ཨོ། རྟེན་འབྲེལ་བསྟོད་པའི་བཤད་ལུང་དངོས་གཞི་ཟེར་ཡ་དེ་ནས་ཨ་ནི་མར་འདུག་སེ་ཕུལ་ཡ་བྱས། ད་ཁྱེད་རང་ཚོ་དེ། ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ་ཟེར་འདུག་པས། ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་བཛྲ་ག་གི་འདུག་བ། འོ་ད་དེ་ལ་ཡ་ས་བཅད་བྲིས་ནས་བཞག་ད་ས་བཅད་བྲིས་དང་པོ། ཁ་སང་སྔོན་མ་ཁྲིད་དུས་དེ་བྲིས་ཡོད་མ་རེད། ད་རིང་ས་བཅད་ཡོད་ཙང་ས་བཅད་བྲིས། དེའི་ས་བཅད་དེ་ད་ལྟ་ཟུར་ཤོག་གི་ནང་ལ་ཡ་གཟིགས་ཨ། ཟུར་ཤོག་གི་ནང་ལ། ས་བྲིས་ཟེར་དེ་ས་བཅད་ཡོད་རེད་ལབ་ཀྱི་ཡོད་དེ་ལ་ཡ། ད་ས་བཅད་དེ་ད་ལྟ་ཟུར་ཤོག་ནང་ལ་འདུག་བ། རྟེན་འབྲེལ་བསྟོད་པའི་ས་བཅད་དང་གཞུང་ཤན་སྦྱར་བཞུགས་སོ། འདིར་རྟེན་འབྲེལ་བསྟོད་པའི་ས་བཅད་དང་གཞུང་ཤན་སྦྱར་བསྟན་པ་ལ་གསུམ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ནོ། དང་པོ་ནི་ཟེར་ཏེ་ད་ཐོག་མར་དགེ་བ་ཀླད་ཀྱི་དོན། ཀླད་ཟེར་དུས་སྔོན་ལ་ཡ་བཤད་ཡག་གི་དོན་དག་དེ་ཀླད་ཀྱི་དོན་ལ་རེད། ཨོ། ད་དེ་གཙོ་བོ་མཆོད་པར་བརྗོད་ཡག་དང་བརྩམ་པར་དམ་བཅའ་བའི་གཞུང་གི་ཚུལ་དེ་རེད། ད་བརྩམ་པར་དམ་བཅའ་བའི་གཞུང་ཨ་ནི་བཤད་བྱ་རྩ་བའི་གཞུང་དེ་ཡིན་དུས། དང་པོ་ནི། ན་མོ་གུ་རུ་བཛྲ་གོ་ཁ་ཡ་ཞེས་པ་ནས་གཟིགས་ཤིང་འདོམས་པ་དེ་ལ་འདུད་ཅེས་པའི་བར་གསུངས་སོ་ཟེར་དུས། རྒྱ་གར་གྱི་སྐད་ཀྱི་མཆོད་པར་བརྗོད་པ་ཚིག་གཅིག་བོད་སྐད་ཀྱི་ཐོག་ནས་ཤོ་ལོ་ཀ་གཅིག་ཡོད་རེད། ད་འདི་བར་དུ་ས་བཅད་ཀློག་ཚར་ཡིན་ད། ད་ཡང་དཔེ་ཆ་སྒང་ཚུར་གཟིགས་ཤོག་ཨ། རེད་སོང་ཨ། དཔེ་ཆ་ལ་ལྟ་ཨ། ས་བཅད་ཀློག་ཚར་རེད། ད་དཔེ་ཆ་ལྟ། ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་བཛྲ་གོ་ཁ་ཡ། ད་འདི་རྒྱ་གར་གྱི་སྐད་ཀྱི་ཐོག་ནས་མཆོད་པ་ཕུལ་ཡ་རེད། ན་མོ་ནི་ཕྱག་འཚལ་བ་དང་གུ་རུ་ནི་བླ་མ། བཛྲ་གོ་ཁ་ཞེས་པ་དེ་འཇམ་པའི་དབྱངས། གུ་རུ་བཛྲ་གོ་ཁ་ཡ་ཟེར་དུས་ཨ་ནི་དེ་ལ་ཟེར། ཨོ། ན་མོ་གུ་རུ་བཛྲ་གུཔྟ་ཀཱ་ཡ། བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་བྱས། བླ་མ་དང་འཇམ་པའི་དབྱངས་ངོ་བོ་དབྱེར་མེད་པ་ལ་ཕྱག་འཚལ་བྱས། ད་བོད་སྐད་ཀྱི་མཆོད་པར་བརྗོད་པ་དེ་ལ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། བྱས་ནས་ཤོ་ལོ་ཀ་གཅིག་དེ་ཡིན་པ་རེད། ད་འདི་གི་མར་འགྲེལ་བཤད་དེ་ངས་མར་ཅིག་ཞུས་པ་ཡིན་ན། འདོམས་པ་དེ་ལ་འདུད་ཅེས་པའི་ཚིགས་བཅད་འདིས་བསྟན་བཅོས་རྩོམ་པའི་ཐོག་མར་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་དང་གཞུང་གི་རྣམ་གཞག་མདོར་བསྟན་པ་རེད། ད་འདི་ཟེར་དུས་ད་ལྟ་ཤོ་ལོ་ཀ་གཅིག་དེ་ཕྱོགས་གཅིག་ནས་མཆོད་བརྗོད་ཀྱི་གཞུང་བྱས། ཡུལ་ཁྱད་པར་ཅན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཨ་ནི་མཆོད་པར་ཕུལ་བ་བྱས། ཡང་མཆོད་བརྗོད་མཉམ་དུ་ཨ་ནི་གཞུང་གི་རྣམ་གཞག་མདོར་བསྟན། གཞུང་གི་རྣམ་གཞག་མདོར་བསྟན་ཟེར་དུས་གཞུང་གི་རྣམ་གཞག་ཟེར་དུས་རྟེན་འབྲེལ་བསྟོད་པའི་གི་དཔེ་ཆ་ལ་དེ་ལ་རྟེན་འབྲེལ་བསྟོད་པའི་གཞུང་ལབ་པ་རེད། དེ་འདྲའི་གི་གཞུང་དེ་གི་རྣམ་གཞག་ཟེར་དུས་བརྗོད་བྱ། བརྗོད་བྱ་མདོར་བསྟན་པ་ཡིན། འོ་ད་དེ་རེད། དེ་ཡིན་པ་ཡིན་ཙང་གཞུང་གི་རྣམ་གཞག་མདོར་བསྟན་པ་རེད། དེ་ཡི་དོན་གོ་བདེ་བར་བཤད་ན། དོན་གང་ཞིག་ཕྱིན་ཅི་མ་ལོག་པར་གཟིགས་ཐུབ་ན། མི་དེ་མཁྱེན་པ་བླ་ན་མེད་པར་བརྩི་བ་དང་། དོན་གང་ཞིག་ཕྱིན་ཅི་མ་ལོག་པར་བསྟན་ཐུབ་ན། སྟོན་པ་དེ་བླ་ན་མེད་པར་བརྩི་བ་ལྟར། སྟོང་པ་དང་རྟེན་འབྱུང་གི་དོན་དེ་རང་གིས་ཕྱིན་ཅི་མ་ལོག་པར་གཟིགས་པའི་མཁྱེན་པ་བླ་ན་མེད་པ་དང་། རང་གིས་ཇི་བཞིན་དུ་གཟིགས་པའི་ཐོག་ནས་གཞན་ལ་དོན་ཇི་ལྟ་བ་བཞིན་བསྟན་པས་ན་སྨྲ་བ་ཟླ་མེད་པའམ། སྟོན་པ་བླ་ན་མེད་པར་གྱུར་པའི་གཞི་རྩ་དེ་སྟོང་དང་རྟེན་འབྱུང་གི་དོན་མཐོང་བ་ལ་རག་ལས་པས་ན། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ཅེས་གསུངས། བྱས། ད་འདི་བར་དུ་སྤེན་ཚེ་གི་རྟགས་ཅིག་བསྐྱོན་ཨ། ད་འདི་ནས་དཔེ་ཆ་ངག་ནས་ཀློག་ཚར་རེད། ད་ང་ཚོ་རྩ་བ་དེ་ལ་མར་ངས་སྡོམ་རྒྱག་ནས་འགྲེལ་བཤད་ཞུ་གི་ཡིན། ད་རྩ་བ་དེ་གཟིགས་ཨ། ན་མོ་གུ་རུ་བཛྲ་གུཔྟ་ཀཱ་ཡ་ཟེར་དེ་རྒྱ་གར་གྱི་ཡིན་པ། ད་བོད་སྐད་དེ་གཟིགས་ཤོག་ཨ། གང་ཞིག་གཟིགས་ཤིང་གསུང་བ་ཡིས། ད་ལྟ་འདི་གང་ཞིག་ཟེར་དེ་སྤྱི་སྒྲ་བྱེ་བྲག་ལ་འཇུག་པ། སྐབས་འདིར་སྤྱི་སྒྲ་བྱེ་བྲག་ག་རེ་ལབ་ན། གང་ཞིག་གཟིགས་ཤིང་ལབ་དུས་གཟིགས་ཡག་གི་དོན་དག་ཅིག་ཡོད་རེད་བ། གསུང་བ་ཡིས་ཟེར་དུས་གསུང་ཡག་གི་བརྗོད་བྱ་ཅིག་ཡོད་རེད་བ། དེ་ཡིན་དུས་གཟིགས་ཡག་དང་གསུང་ཡག་གི་བརྗོད་བྱ་དེ་ག་རེ་རེད་ལབ་ན། འོ་དེ་ལ་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་གསུངས་རེད་བ། དེ་ཡིན་དུས། ད་ལྟ་དེ་ལ་ཡང་། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ། ད་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ། ཨ་ནི་གང་ཞིག་ཟེར་དེ་དེ་རེད། གང་ཞིག་ཟེར་ཡ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྲེལ་ཕྲ་མོ་དེ་བཞག་རྟེན་འབྱུང་ཕྲ་མོ་དེ། དེ་འདྲའི་གི་རྟེན་འབྱུང་ཕྲ་མོ་གང་ཞིག་བྱས། གཟིགས་ཤིང་ཟེར་དུས་ཙམ་པ་ཨ་ནི་བས། སྒྲིབ་པ་གཉིས་ཟད་པའི་ཐོག་ནས་མངོན་སུམ་དུ་གཟིགས་ཤིང་། གསུངས་པ་ཟེར་དུས་ཙམ་པ། གཞན་ལ་ལྟོས་པ་མེད་པའི་རང་སྟོབས་ཀྱིས་ཨ་ནི་རྟེན་འབྱུང་ཇི་ལྟ་བ་བཞིན་གསུངས་པ། འོ་ད་དེ་ནི་གང་ཞིག་གཟིགས་ཤིང་གསུང་བ་བྱས། ཡིས་ཟེར་དེ་ད་ཡ་གི་གུ་ཡི། བྱས་ཙང་ད་ཡ་གི་གུ་ཡི་ཟེར་ཡ་དེ་ལ། ཡོང་ང་རང་ཚོ་མང་པོ་ཅིག་གིས་མཁས་པ་མང་པོ་ཅིག་གིས་ཡ་གི་གུ་ཡི་རང་བྲིས་བྱས། ཨ་ནི་གང་ལྟར་གང་ཞིག་གཟིགས་ཤིང་གསུང་བ་ཡིས་ཞེས་པ་དེ་འབྲེལ་སྒྲ་བྱས། ཡ་གི་གུ་ཡི་དེ་འབྲེལ་སྒྲ་རྒྱག་དུས་ད་གང་ཞིག་གཟིགས་ཤིང་གསུང་མཁན་དེ་སུ་རེད་ཟེར་དུས་གསུང་བ་ཡིས། གསུང་བ་ཡིས་མཁྱེན་དང་སྟོན་པ་བླ་ན་མེད་ཟེར་དུས། མཁྱེན་པ་དང་སྟོན་པ་བླ་ན་མེད་པ་སངས་རྒྱས་བཅོམ་ལྡན་འདས་རེད་ལབ་རེད་བ། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་དེ་གང་ཞིག་གཟིགས་ཤིང་གསུང་མཁན་དེ་ཡིན་དུས། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། སངས་རྒྱས་བཅོམ་ལྡན་འདས་བྱས་ནས་འབྲེལ་སྒྲ་བརྒྱབ་ན་དེ་རེད། ད་ཡང་ག་རེ་ཟེར་དགོས་རེད། མཁས་པ་གཞན་གྱི་འགྲེལ་བཤད། དཔེར་ཆ་བཞག་ན་བོད་ཀྱི་ཨ་ནི་རྒན་ལམ་རིམ་པ་ཞུ་མཁན་ཅིག་ཡོད་རེད། ཁོང་མཁས་བཙུན་བཟང་གསུམ་ལྡན་པ་རེད། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་དང་རྒན་ལམ་རིམ་པ་གཉིས་ཨ་ནི་འབྲས་སྤུངས་བློ་གསལ་གླིང་གཙང་པ་ཁམས་ཚན་ག་ས་དེ་ཀོང་དེ་འབྲས་སྤུངས་བློ་གསལ་གླིང་གི་དེ་ནས་ད་ལྟ་ཀོང་ཙེ་ར་བ་ཅིག་གི་ད་ཡོད་སའི་གི་ཁམས་ཚན་ཅིག་ཡོད་རེད། འོ་དེ་རེད། བྱས་ཙང་འདི་ཡིན་དུས། རྒན་དམ་པའི་རྒན་ཡང་མཁས་པ་ཡིན་པ་བརྩི་གནང་གི་འདུག་སྔོན་མ་ཞལ་བཞུགས་དུས་དེ་འདྲ་གསུངས་མྱོང་ཡོད། དེ་ནས་ད་ལྟ་ཕ་ར་རྒན་ཉི་མ་ག་ས་རྒན་དཔལ་ལྡན་གྲགས་པ་ཞུ་བའི་ཁོང་གིས་ཡང་རྒན་ལམ་རིམ་པ་མཁས་པ་བརྩི་གི་ཡོད་རེད། བྱས་ཙང་ཡང་རྒན་ལམ་རིམ་པའི་གི་གསུང་སྟངས་བྱས་ན། གང་ཞིག་གཟིགས་ཤིང་གསུངས་པ་ཡིས་ཟེར་དེ་ཡ་གི་གུ་ཡི་དེ་འབྲེལ་སྒྲ་རྒྱུན་ནས་མ་རེད། འབྲེལ་སྒྲ་བྲིས་ཡ་དེ་ནོར་རེད། བྱེད་སྒྲ་བྲིས་དགོས་རེད། གང་ཞིག་གཟིགས་ཤིང་གསུངས་པ་ཡིས་ཟེར་ནས་བྱེད་སྒྲ་བྲིས་དགོས་ཡ་རྒྱུ་མཚན་ག་རེ་ལབ་ན། གང་ཞིག་གཟིགས་ཤིང་གསུངས་པ་ལ་བརྟེན་ནས་ཟེར་མཁན་ཅིག་གོ་དགོས་རེད་ལབ་ཀྱི་འདུག་གང་ཞིག་གཟིགས་ཤིང་གསུངས་པ་ལ་བརྟེན་ནས་ཨ་ནི་མཁྱེན་དང་སྟོན་པ་བླ་ན་མེད་ཟེར་དུས་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཆགས་པ་རེད། བྱས་ཙང་འདི་ཟེར་དུས་བདག་ཅག་གི་སྟོན་པ་དེ་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཆགས་ཡག་གི་རྒྱུ་མཚན་དེ་ཨ་ནི་རྟེན་འབྱུང་གཟིགས་ཤིང་གསུངས་པ་ལ་ཨ་ནི་ཐུག་གི་ཡོད་རེད་ཟེར་ནས་དེ་འདྲ་བྱས་ནས་འགྲེལ་བཤད་སྐྱོན་ཡོང་དུས་ཡ་གི་གུ་ཡི་ས་ཡིས། འོ་འདུག་སེ། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད་བྱས། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། བྱས་ཙང་ད་དེ་འདྲས་ཀྱི་པའི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཡིན་མཁན་གྱི་རྒྱལ་བ། ནམ་རྒྱུན་ནས་རྒྱལ་བ་ཟེར་དུས་ཙམ་པ། རྒྱལ་ཟེར་དུས་ཐོབ་པའི་དོན་རེད། རེད་བ། བྱས་ཙང་ད་སྐབས་འདི་ལ་རྒྱལ་ཟེར་དུས། ག་རེ་མཉམ་དུ་འཛིངས་ནས་ཐོབ་པ་རེད་ལབ་དུས། ཉོན་མོངས་དགྲ། ཉོན་མོངས་ཀྱི་དགྲ་དང་ཤེས་བྱའི་དགྲ། སྒྲིབ་པ་གཉིས་ཨ་ནི་མེད་པ་བཟོས་ནས་སྒྲིབ་པ་གཉིས་ལས་ཨ་ནི་རྒྱལ་བ་ཐོབ་པ་ཡིན་ཙང་རྒྱལ་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཡང་རྒྱལ་བ་རྒྱལ་བ་ཟེར་ཡ་དེ་སྤང་བྱ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལས་རྣམ་པར་རྒྱལ་བ་ཡིན་ཙང་རྒྱལ་བ། དེ་འདྲའི་གི་རྒྱལ་བ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ། ཨ་ནི། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དེ་གཟིགས་ཤིང་འདོམས་པར་མཛད་མཁན་རེད། གཟིགས་པ་ཟེར་དུས་རྟོགས་པ་ཤེས་པ། འདོམས་པ་ཟེར་དུས་གཞན་ལ་བཤད་པ་གཞན་ལ་འགྲེལ་བཤད་རྒྱབ་པ། བྱས་ཙང་གཟིགས་ཟེར་དུས་སོ་སོས་རྟོགས་སོ་སོས་ཧ་གོ་བ་བྱེད། འདོམས་ཟེར་དུས་ཧ་གོ་བ་དེ་གཞན་དག་ལ་ཕར་ཨ་ནི་ངོ་སྤྲོད་བྱེད། འགྲེལ་བཤད་རྒྱབ། འོ་དེ་འདྲ། དེ་འདྲའི་གི་གཟིགས་ཤིང་འདོམས་པར་མཛད་པ་དེ་ལ་འདུད། གཟིགས་ཤིང་འདོམས་པ་དེ་ལ་འདུད། ཡ། དེ་ན་ལ་ཆད་འདུག་བ། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས། ལ་བྲིས་པ་རེད། གཟིགས་ཤིང་འདོམས་པ་དེ་ལ་འདུད། འོ་ད་འདི་ཡན་ཆད་ཀྱི་ཨ་ནི་མཆོད་བརྗོད་ཀྱི་ཚུལ་དང་ཨ་ནི་བསྟན་བྱ་མདོར་བསྟན་དེ་ད་གྲུབ་པ་རེད། དེ་འགྲིག་སོང་ཨ། དེ་འགྲིག་པ་བྱས། འོ་ཡ། ད་དེ་ནས་མར་རྒྱས་པར་བཤད་པ་དེ་འགོ་བཙུགས་ཀྱི་ཡོད་ཙང་ད་ཤོག་གུ་55གི་ཐིག་ཕྲེང་དང་པོ་དེ་གཟིགས་ཨ། ད་གིན་ཀློག་ཚར་བ་དེ་ཚར་བ་བྱས། ད་དེ་ནས་ཤོག་གུ་55ཐིག་ཕྲེང་དང་པོ། ཚིག་བྱས་ན། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་རེད་ད། འོ་ད་འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར་སྒང་དེ་ཡང་ས་བཅད་བྲིས། ད་ས་བཅད་ལི་དགོས་པ་རེད་སོང་ཨ། ད་འདི་ས་དེ་བྲིས་ནས་ས་བཅད་དེ་ཟུར་ཤོག་ལ་གཟིགས་ཤོག་བ། ཟུར་ཤོག་ཟུར་ཤོག་ལ་འདི་འདུག་གཉིས་པ། བར་དུ་དགེ་བ་གཞུང་གི་དོན་ལ་25ཡོད། ད་རྟེན་འབྲེལ་བསྟོད་པའི་གི་གཞུང་དོན་དངོས་ལ་མ་སླེབས་དུས་ཨ་ནི་གཞུང་གི་དོན་དེ་དོན་ཚན་25འདུག་བ། དེ་འདྲའི་གི་25ཡོད་པ་ལས་དང་པོ་ག་རེ་རེད་ཟེར་ན། དང་པོ། རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པའི་རྒྱུ་མཚན་བསྟན་པ། ད་དེ་རེད། ཡག་པོ་ཞེ་པོ་འདུག་བ། གོང་དུ་ཨ་ནི་གཅིག་གིས་སྟོན་པ་བཅོམ་ལྡན་འདས་ལ་ཡ་ཁྱེད་རང་གིས་པའི་རྟེན་ཅིང་འབྲེལ་བར་འབྱུང་བ་གཟིགས་ཤིང་འདོམས་པར་མཛད་པའི་སྒོ་ནས་ཨ་ནི་ཕྱག་འཚལ་གྱི་ཡིན། གུས་འདུད་བྱེད་ཀྱི་ཡིན། བསྟོད་པ་ཕུལ་གྱི་ཡིན་ལབ་དུས། ད་དེ་རྒྱུ་མཚན་ཅིག་གནད་འགག་ཅིག་ཡོད་རེད་བ་ད། ནང་པ་སངས་རྒྱས་པའི་ཆོས་དེ་ད་ཅིག་གི་རྨོངས་དད་ཀྱིས་བྱེད་ཡ་མེད་པ། རྒྱུ་མཚན་གྱི་རྗེས་སུ་འབྲངས་ནས་བྱས་ཡོང་དུས་རྒྱུ་མཚན་ཅིག་ཡོད་རེད་བ། འོ་ད་དེ་རྒྱུ་མཚན་དེ་ག་རེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གསུང་ཡ་ལ། ཡ་མཚན་པོ་བྱེད་དགོས་ཡ། ཧ་ལས་དགོས་པ་བྱེད་དགོས་ཡ། དེའི་གསུངས་པའི་ཆ་ནས་དཔེ་རེད་ཐག་ཟེར་ནས་བསྔགས་བརྗོད་བྱེད་དགོས་ཡ་གི་རྒྱུ་མཚན་ཅིག་དགོས་རེད་བ། འོ་ད་དེ་མར་འགོ་བཙུགས་ཡོད་རེད། དང་པོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པའི་རྒྱུ་མཚན་བསྟན་པ་ནི། ད་འདི་ལ་ཡ། འཇིག་རྟེན་རྒུད་པ་ཇི་སྙེད་པ་ནས། ལེགས་འདོམས་ཚུལ་འདི་ཅི་ཞིག་ཡོད། ཅེས་པའི་བར་གསུངས་ལ་རེད། བསྡོམས་པའི་ཤོ་ལོ་ཀ་བཞི་ཡོད་རེད། ཧ་གོ་སོང་ཨ། ག་རེ་ཟ། འཇིག་རྟེན་རྒུད་པ་ཇི་སྙེད་པ་ནས། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཅེས་པའི་བར་དུ་ཤོ་ལོ་ཀ་བཞི། ཤོ་ལོ་ཀ་བཞི་རེད་ད། ད་ཤོ་ལོ་ཀ་བཞི་དེ་མ། ད་ལྟ་བླ་མ་སྤྱན་རས་གཟིགས་ཀྱི་གསུང་དེ་ནང་ལ་ཤོ་ལོ་ཀ་རེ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 ་མ་འགྲེལ་བཤད་བསྐྱོན་ནས་ཕེབས་འདུག་བ། སྤྱིར་བཏང་བྱས་ན་ཤོ་ལོ་ཀ་བཞི་མཉམ་དུ་ཡར་བཞག་ཨ་ནི་མར་འགྲེལ་བཤད་འགྲོ་གི་རེད། དེ་ཡིན་དུས་ད་ཨ་ལས་སྔོན་ལ་ཤོ་ལོ་ཀ་བཞི་དེ་མར་ད་ཞུ་ཡ་ཡིན་ད། ད་ཕྱག་དཔེ་གཟིགས་ཨ། ད་འདི་ནས་མར་བཟུང་སྟེ་དེ་ནས་མར། ཨ་ནི་ངས་རྩ་བ་ཁོ་རང་ལ་ང་རང་གི་འགྲེལ་བཤད་ཅིག་བརྒྱབ། དེ་ནས་མར་འགྲེལ་བཤད་པ་དེ་མར་ཅིག་འགྲོ། དེ་ནས་མཐའ་མ་དེ་སྡོམ་ཅིག་རྒྱག་གི་ཡིན། ད་དང་པོ་ཉིད་ལ་ངས་འདི་ཞུ་གི་ཡིན། ང་རང་གི་མར་ཅིག་གི་ཞིབ་འཇུག་འདྲ་པོ་ཅིག་བྱས་པའི་ཐོག་ནས་བལྟས་ཡོང་དུས། ད་ལྟ་ས་བཅད་འདི། དང་པོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པའི་རྒྱུ་མཚན་བསྟན་པ་ཟེར་དེ་ལ་ཤོ་ལོ་ཀ་བཞི་ཡོད་རེད་དེ། ཤོ་ལོ་ཀ་བཞི་དེ་གནད་འགག་ཆེན་པོ་ཧ་ལས་པ་ཅིག་རེད་ཤག་དེ་འདྲ་ཡིན་པ་ཡིན་དུས། འདི་མར་ཅིག་ཞུ་གི་ཡིན་ད། ད་དེ་ནང་ནས་ཤོ་ལོ་ཀ་དང་པོ་དེ་འགོ་ཚུགས་ཡོང་གི་འདུག་བ། ས་བཅད་རང་འཇགས་བྱས་ཤོ་ལོ་ཀ་དང་པོ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་ནས་དེ་རེད། ད་འདི་ལ་འཇིག་རྟེན་ཟེར་དུས་ཙམ་པ་ད་ང་རང་ཚོ་སྣོད་འཇིག་རྟེན་གྱི་ཁམས། བཅུད་ཀྱི་འཇིག་རྟེན་གཉིས་ཀ་ཡོད་རེད། སྣོད་འཇིག་རྟེན་གྱི་ཁམས་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་བྱས་ནས་འཇིག་རྟེན་གྱི་ཁམས་དབྱིན་ཇི་ནང་ལ་གྷ་ལེག་སི་ཟེར་གྱི་རེད། ད་དཔེ་གང་དེ་ཡོད་རེད། ད་མང་པོ། གང་ལྟར་བཅུད་ཀྱི་སེམས་ཅན་གང་དུ་གནས་ས་གི་གང་དུ་ཨ་ནི་སྡོད་ས་གི་གནས་དེ་ལ་ཨ་ནི་འཇིག་རྟེན་གྱི་ཁམས་ཟེར། སྣོད་ཀྱི་འཇིག་རྟེན་གྱི་ཁམས་ཟེར་གཅིག་བྱས། ད་བཅུད་ཀྱི་འཇིག་རྟེན་གྱི་ཁམས་ཟེར་དུས་དེ་ལ་བསྡད་མཁན་གྱི་སེམས་ཅན་འགྲོ་བ་རིགས་དྲུག་གི་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རིགས་དྲུག་དེ་གས་དེ་བཅུད་ཀྱི་འཇིག་རྟེན། འོ་ད་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས། ད་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་ཀ་ལ་ཨ་ནི་ཡོད་བསྡད་པའི་སྐྱོན་ཆ་ཡོངས་རྫོགས། དེ་ལ་ཡང་ཡོད་བསྡད་པའི་རང་བཞིན་ཀུན་ཨ་ནི་བས་ཅིག་གི་རྒུད་པར་བྱེད་ཡག་གི་རྒུད་བྱེད་ཀྱི་ཨ་ནི་སྐྱོན། འོ་ད་དེ་འཇིག་རྟེན་ཟེར། རྒུད་པ་ལ་དོ། རྒུད་པ་ཞེས་པ་དེ་ཨ་ནི་ང་རང་ཚོ་ཡར་རྒྱས་མ་འགྲོ་བ་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་ཡག་དང་འགྲོ་བར་བྱེད་མཁན་དེ་ལ་རྒུད་པ་ཟེར་དགོས་པ་རེད། བྱས་ཙང་ཀ་ད་མདོར་བསྡུས་ན་སྐྱོན་གྱི་ཆ། ད་རྒུད་པ། སྐྱོན་གྱི་ཆ། ད་སྐྱོན་གྱི་ཆ་ལ་ཡང་མང་པོ་ཡོད་རེད། ད་གཙོ་བོ་གཙོ་བོ་དེ་བདེན་པ་བཞི་གི་ནང་གི་སྡུག་བསྔལ་བདེན་པའི་གི་གནས་ཚུལ་གྱི་རིགས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་དྲུག་དགུ་ལ་སོགས་པ་ད་དེ་འདྲའི་གི་དཔེ་ཞེ་པོ་ཅིག་གི་སྐྱོན་ཆ་ཅིག་ཡོད་རེད་བ། འོ་འདི་གི་ཚང་མ། འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར་དུས་ཡོད་ཚད་ཚང་མ་ཞེས་པའི་དོན་རེད། ཚང་མ་ཞེས་པའི་དོན་རེད། འཇིག་རྟེན་གྱི་རྒུད་པ་ཇི་སྙེད་པ། འཇིག་རྟེན་གྱི་རྒུད་པ། འཇིག་རྟེན་གྱི་སྐྱོན་ཐམས་ཅད་ཟེར་མཁན་འདྲ་ཅིག་དེ་ཡི་རྩ་བ་མ་རིག་སྟེ་ཟེར་དུས་དེ་འདྲའི་གི་སྐྱོན་ཐམས་ཅད་ཀྱི་རྩ་བ། སྐྱོན་ཐམས་ཅད་ཀྱི་འབྱུང་ཁུངས། སྐྱོན་ཐམས་ཅད་ཀྱི་འབྱུང་རྩ། འོ་དེ་ག་རེ་རེད་ལབ་ན་མ་རིག་པ་རེད་ཟེར་ནས་ད་གསུངས་རེད། འདི་མ་རིག་པ་ཟེར་ཡ་དེ་ལ། ཨ་ནི། མ་རིག་པ་ཟེར་ཡ་དེ་ལ། ལྟ་བའི་མ་རིག་པ་དང་ཨ་ནི་གཅིག་གི་ལྟ་མིན་གྱི་མ་རིག་པ་གཉིས་བཞག་རེད་བ། ལྟ་བའི་མ་རིག་པ་དེ་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་མ་རིག་པ་དེ་བཞག་ལྟ་མིན་གྱི་མ་རིག་པ་དེ་ཆོས་རྣམས་ཀྱི་གནས་ཚུལ་མི་ཤེས་པའི་རྨོངས་ཙམ་དེ་བཞག་རེད་སོང་། མི་ཤེས་པའི་རྨོངས་ཙམ་དེ། བྱས་ཙང་དེ་ཡིན་དུས་དེའི་ནང་ལ་ཆོས་རྣམས་ཀྱི་གནས་ཚུལ་མི་ཤེས་པའི་རྨོངས་པ་ཙམ་གྱི་མ་རིག་པ་གཅིག་རྨོངས་པ་ཙམ་མ་ཡིན་པ་ཆོས་རྣམས་ཀྱི་གནས་སྟངས་ལ་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་ཨ་ནི་མ་རིག་པ་གཅིག་འོ་ད་འདུག་སེ་བྱས་ནས་མ་རིག་པ་གཉིས། ནམ་རྒྱུན་ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ཐོག་མ་མ་རིག་པ་འགྲེལ་བཤད་རྒྱག་ཡོང་དུས། སློབ་དཔོན་ཐོགས་མེད་ཀྱིས་རྨོངས་ཙམ་གྱི་མ་རིག་པ་བཞག་རེད། སློབ་དཔོན་ཆོས་གྲགས་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་རྣམས་ཀྱིས་ཆོས་རྣམས་ཨ་ནི་རྨོངས་ཙམ་མ་ཡིན་པ། ཨ་ནི་ཅིག་ཤེས་རབ་ཉོན་མོངས་ཅན་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་མ་རིག་པ་བཞག་རེད། རེད་སོང་ང་། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། མདོར་བསྡུས་པ་ཡིན་ན། ང་རང་ཚོ་དཔེ་གོ་བདེ་པོ་བྱས་ན། ཞོགས་ཀས་ཆུ་ཚོད་དེང་སང་ཆ་བཞག་ན་ སྔ་པ་ནས་ས་ནམ་ལངས་ཀྱི་འདུག་བ། བྱས་ཙང་སྔ་པ་ནས་ས་ནམ་མ་ལངས་གོང་ལ་ནག་ཁུང་འདྲ་པོ་ཅིག་འདུག་བ། འོ་འདི་གི་ཚོད་དེ་ང་ཚོའི་སེམས་ཀྱི་ནང་ལ་ཡང་ཆོས་ཀྱི་གནས་ཚུལ་གང་ཡང་མ་ཤེས་པའི་གི་རྨོངས་པ་ཅིག་ཡོད་རེད། འོ་འདི་ཕྱི་ལོགས་ཀྱི་ནག་ཁུང་མུན་ནག་ལ་ཡང་དཔེ་སྦྱར་ཡོང་དུས་དེ་ལ་རྨོངས་ཙམ་གྱི་མ་རིག་པ་བྱས། ད་ཡང་ནག་ཁུང་དེ་ནས་ཏོག་ཙམ་གསལ་རུ་འགྲོ་བ་གང་ཞིག་ལ་ཐག་རིང་པོ་ནས་ཐག་ཁྲ་གཅིག་ལ་བལྟས་ཡོང་དུས་དོན་ལ་ཐག་པ་ཡིན་པ་ཁྲ་ཁྲ་ཡིན་པ་ཅིག་བསྡད་སྟངས་དེ་སྦྲུལ་གྱི་བཟོ་ལྟ་ནང་བཞིན་བསྡད་ཡོད་པ་ཅིག་ཡིན་པ་ལ། སོ་སོ་གི་སྦྲུལ་མ་ཡིན་པ་ལ་ད་ཡིན་ན་ཕ་གིར་སྦྲུལ་འདུག་ལབ་ཡོང་དུས་ནག་ཁུང་གཅིག་པོ་ཅིག་མ་རེད་བ། ཐག་ཁྲ་དེ་སྦྲུལ་མ་ཡིན་པ་ལ་སྦྲུལ་དུ་འཛིན་དགོས་རེད་བ། འོ་དེ་འདྲས་དེ་ལ་ཨ་ནི་སྒྲོ་འདོགས་ཀྱི་མ་རིག་པ་གསུང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ག་ས་སྒྲོ་འདོགས་ཀྱི་མ་རིག་པའི་གི་དཔེ་དེ། དེ་ནང་བཞིན་ཆོས་རྣམས་རང་ངོས་ནས་མེད་པ་ལ་ཡོད་རེད་ཟེར་ནས་འཛིན་པའི་འཛིན་པ་དེ་སྒྲོ་འདོགས་ཀྱི་མ་རིག་པ། བྱས་ཙང་འདི་ཟེར་དུས་མ་རིག་པ་དེ་ལ་མི་ཤེས་པ་རྨོངས་ཙམ་གྱི་མ་རིག་པ་གཅིག་མུན་ནག་གི་བཟོ་འདྲ་པོ། དེ་མ་ཡིན་པའི་གི་མ་ཡིན་པ་ལ་ཡིན་པར་འཛིན་པ། མ་ཡིན་པ་ལ་རེད་ཟེར་ནས་དཔེར་ན་ཐག་ཁྲ་སྦྲུལ་མ་ཡིན་པ་ལ་སྦྲུལ་དུ་འཛིན་པ་ལྟ་བུའི་ཆོས་རྣམས་རང་ངོས་ནས་མེད་བཞིན་དུ་ཡོད་པར་འཛིན་པའི་མ་རིག་པ་གཅིག་འོ་འདུག་སེ་བྱས་ནས་གཉིས་ཡོད་རེད། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། ད་དེ་འདྲའི་གི་མ་རིག་པ་ཨ་ནི་མ་རིག་པ་གཉིས་དང་དེའི་ནང་ནས་ཀྱང་མ་རིག་པ་སྡུག་ག་འདི་ཆོས་རྣམས་རང་ངོས་ནས་མེད་བཞིན་དུ་ཡོད་པར་འཛིན་པའི་འཛིན་པ་མ་རིག་པ་དེ་རེད། དེ་ལ་ཡང་བདག་འཛིན་ཟེར་གྱི་ཡོད་རེད། དེ་འདྲའི་གི་བདག་འཛིན་མ་རིག་པ་དེ་མེད་པ་བཟོ་དགོས་དུས་ག་རེ་ལ་བརྟེན་ནས་མེད་པ་བཟོ་ཐུབ་དགོས་པ་རེད་ལབ་ན། གང་ཞིག་མཐོང་བས་དེ་ལྡོག་པ། གང་ཞིག་མཐོང་བས་ཟེར་དུས་གང་ཞིག་དེ་འོག་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་འདུག་བ། བྱས་ཙང་དེ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞིག་མཐོང་བ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞིག་མཐོང་བ་ཡིན་ན། དེ་མཐོང་བ་ལ་བརྟེན་ནས་གང་ཞིག་མཐོང་བས་བ་ས་བས་མཐོང་བས། རྟེན་ཅིང་འབྲེལ་བར་འབྱུང་བའི་གི་འབྱུང་བ་གང་ཞིག་མཐོང་བས། དེ་ལྡོག་པ་ཟེར་དུས་དེ་དེ་གོང་དུ་བཤད་པའི་མ་རིག་པ་དེ་ལྡོག་གི་རེད་ཟེར་དུས་མེད་པ་བཟོ་གི་རེད། སེལ་འགྲོ་གི་རེད་ལབ་པ་ད། བྱས་ཙང་འདི་ཡིན་དུས་མ་རིག་པ་དེ་འཇིག་རྟེན་གྱི་རྒུད་པ་ཀུན་གྱི་རྩ་བ་དེ་མ་རིག་པ་རེད། དེ་མ་རིག་པ་མེད་པ་བཟོ་སྙིང་འདོད་ན། རྟེན་ཅིང་འབྲེལ་བར་འབྱུང་བ་ཤེས་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བའི་ཤེས་རབ་ཅིག་སྐྱེས་ན། དེ་འདྲའི་མ་རིག་པ་དེ་ལྡོག་འགྲོ་གི་རེད། མེད་པ་བཟོ་གི་རེད། བཟོ་ཐུབ་ཀྱི་རེད། མེད་པ་ཆགས་ཀྱི་རེད་ཟེར། ད་གང་ཞིག་མཐོང་བས་དེ་ལྡོག་པ། དེ་འདྲའི་ཡིན་པ་ཡིན་དུས། གང་ཞིག་མཐོང་བས་དེ་ལྡོག་པར་བྱེད་མཁན་གྱི་གང་ཞིག་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ། གསུངས་ཞེས་པ་དེ་གིས་གསུངས། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་དུས་ར་དེ་དེ་ཉིད་ཀྱི་སྒྲ་རེད་བ། དེ་འདྲ་ཡིན་ཙང་། གསུང་མཁན་དེ་བཅོམ་ལྡན་འདས། བཅོམ་ལྡན་འདས་ཀྱིས་གསུངས་པ་རེད། ག་རེ་གསུངས་པ་རེད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྩ་བ་མ་རིག་པ་དེ་མེད་པར་བཟོ་འདོད་ཡོད་ན། མ་རིག་པ་མེད་པར་བཟོ་མཁན་གྱི་ཨ་ནི་བཟོ་ཡག་གི་རྒྱུ་གཉེན་པོ་དེ་ལ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་དེ་ཟེར་དུས་དེ་ཉིད་ལས་སོང་། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་པ་རེད། འོ་ད་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་དེ་ཡིན་པར་གསུངས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། འདི་བར་དུ་འགྲིག་སོང་ང་། ད་དེ་གལ་ཆེན་པོ་ཅིག་ལབ་ཀྱི་ཡིན་ད། དྲན་པ་མ་བརྗེད་ཨ། ད་རྩ་བ་དེ་ལ་ཨ་ནི། རྩ་བ་དེ་ལ་མཁས་པའི་འགྲེལ་ལུགས་གཉིས། དང་པོ་བླ་མ་སྤྱན་རས་གཟིགས་ཀྱི་གསུང་གཞི་བཞག་བྱས་ན། རྟེན་ཅིང་འབྲེལ་བར། བླ་མ་སྤྱན་རས་གཟིགས་གསུང་གཞི་བཞག་བྱས་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པ་དེ། ཐ་སྙད་ཀུན་རྫོབ་བདེན་པ་ཡིན་མཁན་གྱི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་སྐད་ཆ་བཀའ་མོལ་འདི་མ་གསུངས་པ་བྱས། རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱི་ད་ལྟ་མ་འོག་ལ་གཤམ་ལ་འགྲེལ་བ་ཡོད། ངས་དེ་དུས་ངོ་སྤྲོད་ཞུ་གི་རེད། གཉིས་གསུངས་ཡོད་རེད། གཅིག་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ལ་རྟེན་ཅིང་འབྲེལ་བར་འབྱུང་བ། བྱས་ཙང་། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཞེས་པའི་རྟེན་ཅིང་འབྲེལ་བར་འབྱུང་བ་དེ་ག་རེ་བཞག་ཟེར་ན། རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་སྟོང་པ་ཉིད་དེ་བཞག་བྱས་ཙང་རྟེན་འབྱུང་སྟོང་པ་ཉིད་དེ་ཨ་ནི་གསུངས་པ་རེད་ལབ་དུས། ཡ་གི་ཏག་ཏག་མེད་པ་བཟོ་ཡ་དེ་མ་རིག་པ་རེད་བ། མ་རིག་པ་མེད་པ་བཟོ་བ་ལ་མ་རིག་པའི་གི་ཁ་གཏད་གཉེན་པོ་དེ་རྟེན་འབྱུང་སྟོང་པ་ཉིད་དེ་ཡིན་དགོས་པ་རེད། བྱས་ཙང་སྟོང་པ་ཉིད་དེ་རྟོགས་ན་མ་རིག་པ་དེ་ཏག་ཏག་ཁོ་རང་འཛིན་སྟངས་འགལ་བའི་ཐོག་ནས་མེད་པ་བཟོ་ཐུབ་པ་རེད། དེ་ཡིན་དུས་ རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཞེས་པའི་རྟེན་ཅིང་འབྲེལ་བར་འབྱུང་བ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་བཞག་ཡང་གཤམ་ལ་བླ་མ་སྤྱན་རས་གཟིགས་གསུང་སྟངས་གཅིག་ལ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཞེས་པའི་རྟེན་ཅིང་འབྲེལ་བར་འབྱུང་བ་དེ། རྟེན་འབྱུང་སྟོང་པའི་དོན་དུ་ཤར་བ་དང་། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་ཨ་ནི་ཤར་ཡག་གི་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཤེས་དགོས་རེད། འོ་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་དེ་ལ་འདི་བཞག་པ་རེད། འགྲིག་སོང་ང་། ད་ཨ་ལི་ངེད་ལ་ཡ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་དེ་འདི་བཞག་མཁས་པ་གཞན་གྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་དེ་ལ། དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ། ཀུན་རྫོབ་ཕྲ་མོའི། ཀུན་རྫོབ་ཀྱི་ད་རྣམ་གཞག་དང་འབྲེལ་བའི་རྟེན་ཅིང་འབྲེལ་བར་འབྱུང་བ་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཁོ་རང་སྟོང་པ་ཉིད་མ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་ཁོ་རང་སྟོང་པ་ཉིད་མ་ཡིན་ན། དོགས་པ་ཅིག་ལངས་ཀྱི་རེད། དོགས་པ་ག་རེ་ལངས་ལབ་ན། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་ཟེར་དུས། མ་རིག་པ་དེ། གང་ཞིག་མཐོང་པ་ལ་བརྟེན་ནས་མ་རིག་པ་ལྡོག་གི་རེད། དེ་གང་ཞིག་མཐོང་ཡ་དེ་ག་རེ་རེད་ཟེར་དུས། རྟེན་ཅིང་འབྲེལ་བར་འབྱུང་བ་རེད་གསུངས་རེད་བ། དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ། སྟོང་པ་ཉིད་མ་ཡིན་ན། སྐབས་འདིར་བཤད་པའི་སྟོང་པ་ཉིད་མ་ཡིན་ན། ཨ་ནི་ཚིགས་བཅད་དེ་འགྲིག་མི་འདུག་ཚིགས་བཅད་འདི་ལ་འགྱུར་བ་གཏང་དགོས་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་མ་ལབ་པ་བྱས། རང་བཞིན་གྱིས་ནི་སྟོང་པར་གསུངས་ཟེར་འདུག་སེ་ལབ་པ་རེད། བྱས་ཙང་རང་བཞིན་གྱིས་ནི་སྟོང་པར་གསུངས་ལབ་ན་རང་བཞིན་གྱིས་སྟོང་པ་དེ་ཏག་ཏག་མ་རིག་པ་མེད་པ་བཟོ་ཐུབ་མཁན་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ལབ་ན་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་དུས། འདི་འགྲིག་གི་མི་འདུག་ཟེར་ནས་དོགས་པ་བསླངས་ཡོད་ད། དེ་དོགས་པ་བསླངས་པ་འདི་ལ་ཨ་ནི་ལན་སྐྱོན་ཡ་དང་འབྲེལ་ནས། རྒན་ལམ་རིམ་པས་ཀྱིས་ག་རེ་གསུངས་རེད་ལབ་ཡིན་ན། རྒན་ལམ་རིམ་པས་ཀྱིས་འདི་ཁ་ཐུག་གི་འགྲེལ་པ་ཡོད་རེད། འདི་ཁ་ཐུག་གི་འགྲེལ་པ། རྒན་ལམ་རིམ་པས་ཀྱིས། རྒན་ལམ་རིམ་པས་འདི་འདྲ་གསུངས་འདུག་བ། གལ་ཏེ། མ་རིག་པ་ལྡོག་པ་ལ་རང་བཞིན་གྱིས་སྟོང་པ་མཐོང་དགོས་ཀྱི། རྟེན་འབྱུང་མཐོང་བས་མི་ཆོག་པས། གང་ཞིག་མཐོང་བས་དེ་ལྡོག་པ། རང་བཞིན་གྱིས་ནི་སྟོང་པར་གསུངས་ཞེས་འོང་རིགས་སོ་སྙམ་ན་བདེན་མོད། དོགས་པ་འདི་འདྲ་བསླངས་པ་ཡིན་ན་བདེན་པ་རེད། ཡིན་ན་ཡང་། ད་ལྟ་དེ་ལ་རང་བཞིན་གྱིས་ནི་སྟོང་པར་གསུངས་མ་ལབ་པ་བྱས། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་ཡས་དེ་ལ་དགོས་པ་དམིགས་བསལ་ཡོད། ད་ག་རེ་ཡོད་རེད་ཟེར་ན། བདེན་མོད། འོན་ཏེ་འདིའི་གཞུང་གི་སྐབས་མང་པོར་སྟོང་པ་ཞེས་འོང་རྒྱུའི་དོད་དུ་ཚབ་ལ་རྟེན་འབྱུང་ཞེས་ཆེད་ཀྱིས་གསུངས་པར་མཛད། དངོས་གནས་བྱས་ན་སྟོང་པ་སྟོང་པ་ཟེར་ལབ་དགོས་ཀྱི་རེད་དེ། སྟོང་པ་སྟོང་པ་མ་གསུངས་པ་བྱས་ནས་རྟེན་འབྱུང་རྟེན་འབྱུང་རྐྱང་རྐྱང་རྗེ་རིན་པོ་ཆེ་གིས་གསུང་ཡས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། གསུང་བར་མཛད་པ། རྟེན་འབྱུང་ཞེས་ཆེད་ཀྱིས་གསུང་བར་མཛད་པ་ནི། གཅིག་ཏུ་ན་རང་བཞིན་སྟོང་པ་རྟེན་འབྱུང་གི་དོན་དུ་གཟིགས་པའི་རང་ཉམས་དང་། བྱས་ཙང་རྗེ་རིན་པོ་ཆེ་ཁོ་རང་གི་ཉམས་མྱོང་གི་ཐོག་ནས། རྗེ་རིན་པོ་ཆེ་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས་རང་བཞིན་གྱིས་སྟོང་པའི་དོན་དེ་རྟེན་འབྱུང་ཡིན་པ་ཅིག་གཟིགས་ཡོད་རེད། འདི་རྗེ་རིན་པོ་ཆེ་གི་རང་གི་ཉམས་མྱོང་བྱས། གཉིས་སུ་ན་ཕྱི་རབས་རྣམས་ཀྱིས་ཀྱང་ཚུལ་དེ་ལྟར་དུ་ཁོང་དུ་ཆུད་པར་བྱ་དགོས་སོ་ཞེས་འདོམས་པ་སོགས། རྗེ་རིན་པོ་ཆེ་གིས་ཡང་སྟོང་པའི་དོན་དེ་རྟེན་འབྱུང་ལ་ཡང་ཤར་བ་ནང་བཞིན། མ་འོངས་པ་ཕྱི་རབས་ཀྱི་གདུལ་བྱ་ཚོ་ཡང་སྟོང་པ་ཉིད་དེ་ཆེ་མཐོང་ལ་མ་སོང་བ། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་གི་དོན་ཡིན་པ་ཅིག་ལ་ཤར་དགོས་རེད་ད། ཤར་ཐུབ་པ་བྱེད་དགོས་རེད། བྱས་ནས་འདི་བསྟན་ཡག་གི་དོན་དག་ལ། ཨ་ནི། སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་ཚིག་བེད་སྤྱོད་བཏང་ས་ཀྱི་ཚབ་དེ་ལ། རྟེན་འབྱུང་རྟེན་འབྱུང་ཟེར་ཚིག་བེད་སྤྱོད་བཏང་ཡག་གི་རྒྱུ་མཚན་དེ་དེ་རེད། དགོས་པ་དེ་འོ་དེ་གསུངས། ཆེད་དུ་ཡིན་པས་གོ་རྒྱུ་ཤིན་ཏུ་ཆེ་ཞེས་དམ་པ་རྣམས་ཞལ་བློ་མཐུན་པར་གསུང་ངོ་ཟེར་ཏེ། ད་རྒན་ལམ་རིམ་པ་ཁོང་རང་གི་རྟེན་འབྲེལ་བསྟོད་པའི་གི་ཁྲིད་ཞུ་ས་གི་བླ་མ་ཚོ་གི་གསུང་རྒྱུན་དེ་འདྲ་ཅིག་ཡོད་ས་རེད་བ། འོ་དེ་འདྲ་གསུང་གི་འདུག་ལབ་པ་རེད། ཅེས་འགྲིག་སོང་བ། ད་འདི་ལབ་དུས། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཞེས་པའི་རྟེན་ཅིང་འབྲེལ་བར་འབྱུང་བ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཡིན་གསུང་ཡ་དེ་བླ་མ་སྤྱན་རས་གཟིགས་ཀྱིས་གསུངས་བྱས། རྟེན་ཅིང་འབྲེལ་བར་འབྱུང་བ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་མ་ཡིན། རྟེན་ཅིང་འབྲེལ་བར་འབྱུང་བ་དེ་རྟེན་འབྲེལ་ཀུན་རྫོབ་བདེན་པ་ཁོ་རང་བཞག་ཡིན་དང་ཡང་ག་རེ་བྱས་ནས་ཚིག་དེ་བེད་སྤྱོད་བཏང་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་གི་དོན་ལ་ཡ་གོ་དགོས་ཀྱི་ཡོད་པ་ཤེས་པའི་ཆེད་དུ། ཨ་ནི་རྐང་བཙུགས་ནས་ཚིག་དེ་བེད་སྤྱོད་བཏང་རེད། གསུང་སྟངས་གཉིས་རེད། གནད་འགག་ཅིག་མཁྱེན་སོང་ང་། འོ་དེ་རེད་ད། ད་འདི་གཉིས་ཀྱི་ནང་ནས་ང་རང་གི་བསམ་ཚུལ་བྱས་ན། ད་ལྟ་བླ་མ་སྤྱན་རས་གཟིགས་གསུང་དེ་རང་གོ་བདེ་ཡ་དང་ཡག་ག་འདུག་དེ་ཡིན་པ་ཡིན་དུས་ད་དེ་མར་ཅིག་ཀློག་དེ་ཞུ་བ་འོ་འགྲིག་གི་འདུག་ད་འདི་མར་ཀློག་རྒྱུ་བྱས། འདིའི་སྒང་ལ་ཁྱེད་རང་ཚོ་གི་དོ་སྣང་སྤྲད་དགོས་ཡ་དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ཐོབ་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་ཡ་དེ་ལ། བླ་མ་སྤྱན་རས་གཟིགས་ཀྱིས་སྡོམ་ཞིབ་པོ་ཅིག་བསྐྱོན་ཤག་ག་རེ་བསྐྱོན་འདུག་ལབ་ན། དེ་གི་དོན་ཚན་དང་པོ་བདེན་བཞི་བསྟན་གྱི་འདུག་དོན་ཚན་གཉིས་པ་དེ་གིས་ག་རེ་བསྟན་གྱི་འདུག་ལབ་ན། ཨ་ནི་མ་རིག་པ། སྡུག་བསྔལ་གྱི་རྩ་བ་མ་རིག་པ་ལ་ཐུག་གི་ཡོད་པ་དེ་གསུང་གི་འདུག་དོན་ཚན་གསུམ་པ་དེ། སྡུག་བསྔལ་གྱི་རྩ་བ། དོན་ཚན་གཉིས་པ། སྡུག་བསྔལ་གྱི་རྩ་བ་མ་རིག་པ་ལ་ཐུག་པར་ཤེས་ནས་མ་རིག་པ་སེལ་དགོས་པ་ཟློག་དགོས་པ་དེ་བསྟན་གྱི་འདུག་དོན་ཚན་གཉིས་པ། དོན་ཚན་གསུམ་པ་དེ་མ་རིག་པ་ཟློག་པར་བྱེད་པ་སེལ་བའི་ཆེད་དུ། ཨ་ནི་རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་པ་དེ་གསུང་གི་འདུག་ཧ་གོ་སོང་ཨ། ད་རྡོག་རྡོག་འདི་རེད་འདུག་ད། ང་རང་གིས་བལྟས་ན་ད་ལྟ་རྟེན་འབྲེལ་བསྟོད་པའི་གི་གཞུང་ཚང་མའི་ནང་ནས་ཤོ་ལོ་ཀ་རྩ་ཆེ་ཤོས་ད་ལྟ་འདི་རེད་ཤག་རེད་སོང་ཨ། ད་འདི་ནས་མར་ཅིག་ཞུ་གི་ཡིན་ད། དཔེ་ཆ་གང་རེད་གཟིགས་ཤོག་ཨ། ཕྱག་ལ་སྨྱུ་གུ་འཁྱེར་ཨ། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ཐོབ་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཞེས་པས། འཇིག་རྟེན་གྱི་ཁམས་ན་ཡོད་པའི་རྒུད་པ་སྟེ། ད་འཇིག་རྟེན་གྱི་ཁམས་ན་ཡོད་པའི་སྐྱོན། རྒུད་པ་སྐྱོན་ག་རེ་ག་རེ་ཡོད་རེད་ལབ་ན། སྡུག་བསྔལ་དང་ཁ་ཆག་སྣ་རལ། གྲ་མ་འགྲིག་པ་ཐམས་ཅད་གང་གི་དབང་གིས་བྱུང་བ་རེད་ཟེར་ན། རྩ་བ་མ་རིག་པའི་དབང་གིས་བྱུང་། ད་མ་རིག་པའི་དབང་གིས་བྱུང་བ་རེད། འོ་ན་མ་རིག་པ་འདི་ག་འདྲས་མེད་པ་བཟོ་དགོས་ལབ་ན། དོན་གང་ཞིག་མཐོང་བས་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ལྡོག་པར་འགྱུར་བའི་ཆོས་དེ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དོན་ཡིན་པར་སྟོན་པས་གསུངས་ཞེས་སོ། སྤེལ་ཚིག་རྟགས་སྐྱོན། ཚིག་འགྲེལ་ཨེ་འདྲ་སྐྱོན་འདུག་ཨ། བླ་མ་སྤྱན་རས་གཟིགས་ཀྱིས་ཚིག་འགྲེལ་ག་འདྲ་བསྐྱོན་འདུག་ཨེ་འདྲ་བསྐྱོན་འདུག་ཨ། བྱས་ཙང་ཀ། གང་ཞིག་མཐོང་བས་དེ་ཐོབ་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཞེས་པའི་རྟེན་ཅིང་འབྲེལ་བར་འབྱུང་བ་དེ། ཀུན་རྫོབ་བདེན་པ་དེ་བཞག་མ་སོང་ཨ། རྟེན་འབྱུང་གི་དེ་ཁོ་ན་ཉིད་བཞག་སོང་ཨ། རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་འོང་དུས་རྟེན་འབྱུང་སྟོང་པ་ཉིད་དེ་རེད་བ། རྟེན་འབྱུང་སྟོང་པ་ཉིད་དེ་སྟོང་ཉིད་རེད་བ་ནི། ཧ་གོ་སོང་ཨ། འོ་ཡ། འོ། དེ་ཁོ་ན་ཉིད་དོན་ཡིན་པར་སྟོན་པས་གསུངས་སོ་ཞེས་སོ། ཡ། ཁྱེད་རང་ཚོ་དེ་སྤེལ་ཚིག་གི་རྟགས་བརྒྱབ་པ། ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་དོན་གསུངས་སོ། འོ་ཡ། ཞེས་སོ། ད་འདི་ཚིག་འགྲེལ་བརྒྱབ་ཚར་རེད། ད་དོན་འགྲེལ་ལས་རེད། དོན་འགྲེལ། ད་ད་གིན་ངས་ཞུས་ཡིན་པ། ཚིགས་བཅད་འདི་གིས་བདེན་བཞི་བསྟན་གྱི་རེད་ད་དེ། ཚིགས་བཅད་འདི་ཡིས་བདེན་བཞི་བསྟན་ཡོད། བསྟན་སྟངས་ག་འདྲ་རེད་ཟེར་ན། འཇིག་རྟེན་རྒུད་པ་ཇི་སྙེད་པ་ཞེས་པས་སྡུག་བསྔལ་བདེན་པ། འཇིག་རྟེན་རྒུད་པ་ཇི་སྙེད་པ་ཞེས་པའི་ཚིག་འདི་གིས་སྡུག་བསྔལ་བདེན་པ་བསྟན། དེའི་རྩ་བ་མ་རིག་སྟེ་ཞེས་པས་ཀུན་འབྱུང་བདེན་པ་བསྟན། ཧ་གོ་སོང་ཨ། ཚིག་རྐང་གཉིས་པ། དེའི་རྩ་བ་མ་རིག་སྟེ་ཟེར་དུས། ཉོན་མོངས་པའི་ཀུན་འབྱུང་གི་གཙོ་བོ་མ་རིག་པ་དེ་དངོས་སུ་གསུངས་ནས། ད་ཞར་ལ་ཉོན་མོངས་པའི་ཀུན་འབྱུང་གཞན་དང་དེའི་ལས་བསགས་སྟངས་དེ་ཚོ་སླེབས་ཡོང་གི་རེད། འགྲིག་སོང་ཨ། དེའི་རྩ་བ་མ་རིག་སྟེ་ཞེས་པས་ཀུན་འབྱུང་བདེན་པ། ད་དེ་ནས་གང་ཞིག་མཐོང་བས་དེ་ལྡོག་པ་ལ་རེད་བ། ལྡོག་པ་ཟེར་དུས་མེད་པ་བཟོས་པ་དེ་རེད་བ། གང་ཞིག་མཐོང་བས། གང་ཞིག་རྟེན་འབྱུང་གི་དེ་ཁོ་ན་ཉིད་གང་ཞིག་མཐོང་བ་ལ་བརྟེན་ནས་དེ་ལྡོག་ཟེར་དུས་མ་རིག་པ་དེ་ལྡོག་ལ་རེད་བ། ཡག་པོ་ལྟ། དཔེ་ཆ་ནང་ལ། དེ་ལྡོག་ཟེར་དུས་ག་རེ། མ་རིག་པ་དེ་ལྡོག་མ་རིག་པ་དེ་ལྡོག་ལབ་པ་དང་མ་རིག་པ་དེ་མེད་པ་བཟོས་ལབ་པ་དང་མ་རིག་པ་དེ་སྤངས་ལབ་པ་གཉིས་གཅིག་པ་རེད་བ། བྱས་ཙང་མ་རིག་པ་སྤངས་པ་དེ་འགོག་བདེན་རེད་བ། ཧ་གོ་སོང་ཨ། མ་རིག་པ་སྤངས་པ་དེ་ག་རེ། འགོག་བདེན། དེ་འདྲ་ཡིན་ཙང་གང་ཞིག་མཐོང་བས་དེ་ལྡོག་པ་ཞེས་པས་འགོག་བདེན་བསྟན། སྤེལ་ཚིག་རྟགས་སྐྱོན་ཨ། ད་ཡང་། ཡང་ཟེར་དུས་ཙམ་པ། གང་ཞིག་མཐོང་བས་དེ་ལྡོག་པ་ཞེས་པའི་ཚིག་ད་ག་རང་གིས་ལམ་བདེན་བསྟན། ལམ་བདེན་དེ་ག་འདྲ་བསྟན་གྱི་རེད་ལབ་ན། གང་ཞིག་མཐོང་བས་དེ་ལྡོག་པ་ཟེར་དུས་གང་ཞིག་ཅིག་ཡོད་རེད་བ། བྱས་ཙང་གང་ཞིག་མཐོང་ལབ་དུས། གང་ཞིག་མཐོང་བའི་ལམ་དེ་བསྟན་གྱི་ཡོད་རེད་བ། གང་ཞིག་མཐོང་ཟེར་དུས་ག་རེ། གང་ཞིག་མཐོང་མཁན་གྱི་ལམ་དེ། དེ་འདྲ་ཡིན་ཙང་དེ་ཡང་གང་ཞིག་སྟེ། རྟེན་འབྱུང་མཐོང་བས་ཞེས་འགྲེལ་སྐབས་སུ་ལམ་བདེན་བཤད་པ་ཡིན། སྤེལ་ཚིག་བརྒྱབ། དེ་ཡིན་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་ཨ་ནི་མཐོང་བའི་བློ་དེ་ག་རེ་ཡིན་ས། ལམ་བདེན། རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བའི་ལམ་དེ་ལམ་བདེན་དངོས་རེད། དེ་དོན་ག་ས། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་མཁན་གྱི་ཤེས་རབ་གང་ཡིན་པ་དེ་ཨ་ནི་འགོག་བདེན་ཐོབ་པའི་ཐབས་ལམ་རེད་བ། རེད་བ། འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་ཡིན་མཁན་ལམ་བདེན་དངོས་ཡིན་མཁན་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བའི་བློ་དེ་རེད་བ། འོ་ད་འདུག་བྱས་ནས་ད་ཞིབ་པོ་ཞིག་གསུངས་འདུག་བ་དེ། འོ། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ཐོབ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། ཞེས་པ་འདི་གི་བདེན་བཞི་ད་ནི་བསྟན་པ་ཡིན། ད་ད་དུང་དངོས་གནས་བྱས་ན་འདི། རྟེན་ཅིང་འབྲེལ་བར་འབྱུང་བ་འདི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྱུང་འདི་ཡིན་དུས། དེས་བསྟན་པའི་བདེན་བཞི་དེ་བདེན་བཞི་ཕྲ་མོ་ཆགས་ཀྱི་ཡོད་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ལ། འོ་ད་དེ་རེད། བསྟན་པ་ཡིན། འདི་བར་དུ་འགྲིག་པ་བྱས། ད་གཞི་ནས། སྤེལ་ཚིག་གི་རྟགས་སྐྱོན་རོགས། དེ་བར་དུ་བདེན་བཞི་བསྟན་པ་རེད། འདི་འགྲིག་ད་འདི་ནས་མར་མུ་མཐུད་ནས། སྟོན་པ་བཀའ་དྲིན་ཅན་གྱིས་ནང་པའི་ཆོས་ཐོག་མར་ཝཱ་ར་ཎ་སིར་བདེན་བཞི་ལས་བརྩམས་ནས་གསུངས་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་གཞིའམ་སྒྲོམ་དེ་བདེན་བཞིའི་ཐོག་ནས་བླང་དགོངས། དེ་དགོངས་ཟེར་ང་དེ་སུབ་ནོར་རེད། བླང་དགོས་ལབ་རེད། བདེན་བཞིའི་ཐོག་ནས་བླང་དགོས་ཟེར། འདོད་པའི་བདེ་སྐྱིད་དང་མི་འདོད་པའི་སྡུག་བསྔལ་གཉིས་ཀ་རང་རང་གི་རྒྱུ་ལ་བརྟེན་ནས་ཡོང་བ་ཡིན་དུས། མི་འདོད་པའི་འབྲས་བུ་སྡུག་བསྔལ་དེ་ཡི་རྒྱུ་ཀུན་འབྱུང་དང་། དེ་བར་དུ། དེ་ཞུ་བ། མི་འདོད་པའི་ཡོང་བ་ཡིན་དུས་ཀུན་འབྱུང་དང་དེ་འགྲིག་སོང་། འདོད་པའི་བདེ་སྐྱིད་གཏན་ཆགས་པ་ཐར་པ། གཏན་ཆགས་པ་ལབ་ཡ་ཞིག་འདུག་བ། བདེ་སྐྱིད་གཏན་ཆགས་པ་ཟེར་ཙམ་པ། གནས་སྐབས་ཀྱི་བདེ་སྐྱིད་མ་ཡིན་པ། དུས་རྟག་ཏུ་ཨ་ནི་སྡུག་བསྔལ་མེད་པའི་བདེ་བའི་རང་བཞིན་དེ་ལ་བདེ་སྐྱིད་གཏན་ཆགས་པ་ལབ་དགོས་རེད། གཏན་ཆགས་པ་ཐར་པ། དེའི་རྒྱུ་ལམ་བདེན་ཏེ། གང་ལྟར་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་སྐོར་ཅིག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་དེ། ག་རེ་བཞག་ལབ་ན། ཀུན་འབྱུང་བདེན་པ་དེ་རྒྱུ་དང་སྡུག་བསྔལ་བདེན་པ་དེ་འབྲས་བུ། དེ་འདྲའི་གི་བདེན་བཞི་གི་ནང་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་སྡེ་ཚན་གཅིག་ལ་བཞག་དེ་ལ་ཡང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་སྐོར་གཅིག་ལ། སྐོར་ཞེས་པ་དེ་སྡེ་ཚན། སྡེ་ཚན་གཅིག་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་སྐོར་གཅིག་སྟེ་ཟེར་དུས། རྣམ་བྱང་ཟེར་དུས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་རྣམ་པ་བྱང་ཟེར་དུས་མེད་པ་བཟོ་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་མཁན་གྱི་ཕྱོགས་གཏོགས། མེད་པ་བཟོ་མཁན་གྱི་ཕྱོགས་གཏོགས་དེ་ལམ་བདེན་དང་འགོག་བདེན་རེད་བ། དེ་འདྲ་ཡིན་ཙང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་ཞེས་པ་དེ་ག་ས། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་སྐོར། སྐོར་ཟེར་དུས་སྡེ་ཚན། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་སྐོར་ཟེར་དུས་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་སྡེ་ཚན་དེ་ག་རེ་བཞག་འགོག་བདེན་དང་ལམ་བདེན། འགོག་བདེན་དང་ལམ་བདེན་གཉིས། ད་འགོག་བདེན་དང་ལམ་བདེན་གཉིས་ལ་རྒྱུ་འབྲས་ཞེས་པ་དེ་སྐྱེ་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་མ་རེད། ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས་རེད། ཧ་གོ་སོང་བ། འགོག་བདེན་དེ་རྟག་པ་ཡིན་ཙང་ཐོབ་བྱ་ཡི་འབྲས་བུ་རེད་མ་གཏོགས་སྐྱེ་བྱ་ཡི་འབྲས་བུ་མ་རེད། ད་འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་བདེན་དེ་འགོག་བདེན་ཐོབ་བྱེད་ཀྱི་རྒྱུ་ཡིན་ཙང་ཐོབ་བྱེད་ཀྱི་རྒྱུ་རེད། སྐྱེད་བྱེད་ཀྱི་རྒྱུ་མ་རེད། འོ་དེ་ཡིན་དུས་ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས། ཡ་གི་སྒང་གི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ལབ་ཡ་དེ་སྐྱེ་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་རེད། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་ལབ་ཡ་དེ་ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས་རེད། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་སྐོར་གཅིག་དེ་རྒྱུ་འབྲས་ཚན་པ་གཉིས་ཡོད། དེ་ཡང་རྟེན་འབྱུང་གི་ལྟ་བ་དང་འབྲེལ་ནས་ཡོང་བ་ཡིན། ཡ་སྤེན་ཚེ་གི་རྟགས་གཅིག་གི་དེ་བར་དུ་གཅིག་ཚར། ད་དེ་ནས་འདི་ནང་ལ། དེ་ཐམས་ཅད་ཀྱང་སེམས་མ་ཐུལ་བའི་དབང་གིས་བྱུང་ལབ་ཡ་འདི། འདི་ནང་ནས་ཡི་གེ་གཅིག་ཆད་མེད་འགྲོ་བསམ་གྱི་འདུག་དེ་མེད་ན་དེ་ཟེར་དུས་ཐ་སྙད་འདས་མ་ཐག་པ་ཡིན་དུས་གོང་དུ་བཤད་པའི་རྣམ་བྱང་ཕྱོགས་ཀྱི་ག་ཚ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་ཚང་མ་ལ་སྦྱར་ན། རྒྱུ་འབྲས་ཚང་མ་ད་སེམས་མ་ཐུལ་བའི་དབང་གིས་བྱུང་མ་རེད་པ། བྱས་ཙང་དེ་གཅིག་ཆད་ཡིན་ཙང་ད་ག་རེ་བྲིས་དགོས་ལབ་ན། སྡུག་བསྔལ་དེ་ཐམས་ཅད་ཀྱང་ལབ་ན་ཡག་པོ་ཡོད་རེད། སྡུག་བསྔལ་དེ་ཐམས་ཅད་ཀྱང་སེམས་མ་ཐུལ་བའི་དབང་གིས་བྱུང་བ་དང་། སེམས་མ་ཐུལ་བའི་རྩ་བ་དེ་རྨོངས་པའི་དབང་གིས་བྱུང་བ་ཡིན། དེ་བར་དུ་སྤེན་ཚེ་གི་རྟགས་སྐྱོན། ཨོ་ཡ། ད་གཅིག་འགྲིག་སོང་བས། འགྲིག་སོང་ཨ། ད་ལྟས་ཨ་ཟེར་ཡ་དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཞེས་པའི་མ་རིག་པ་ཞིག་འདུག་བ། མ་རིག་པ་དེ་ལ་རྨོངས་ཙམ་གྱི་མ་རིག་པ་དང་ཕྱིན་ཅི་ལོག་ཏུ་འཛིན་པའི་མ་རིག་པ་གཉིས་ཀ་བཞག་ཡོད། དེ་བཞག་ཡ་དེ་ད་འདིར་མ་ཐོན་དགོས་ཟེར་ཡ། འགྲེལ་བཤད་སྐྱོན་ཏེ། སྤྱིར་བཏང་མི་ཚེ་སྐྱེལ་སྟངས་ལ་ཆ་བཞག་ན་ཡང་སྡུག་བསྔལ་མང་པོ་ཡོད། འཛམ་གླིང་འདིར་ལུང་པ་ཁ་ཤས་ལ་མུ་གེའི་སྡུག་བསྔལ་ཡོད། དེ་རིང་ཁ་སང་ཨ་ཧྥེ་རི་ཁའི་ནང་ལ་མུ་གེའི་སྡུག་བསྔལ་ཆེན་པོ་ཡོད། རྒྱ་གར་ལ་མཚོན་ན་ཡང་མུ་གེ་མེད་ཀྱང་ལྟོ་གོས་ཀྱི་ཚད་མ་ལོངས་པའི་སྡུག་བསྔལ་དང་ན་ཚ་སྣ་ཚོགས་ཀྱི་སྡུག་བསྔལ་མང་པོ་ཡོད། དེ་ཡང་ལུང་པའི་ནང་དཔལ་འབྱོར་དང་འཛུགས་སྐྲུན་ཡར་རྒྱས་གཏོང་ཐུབ་ན་སྡུག་བསྔལ་དེ་ཚོ་སེལ་ཐུབ་ཀྱང་འཛུགས་སྐྲུན་ཡག་པོ་ད་གཞི་ནས་འདི། འཛུགས་སྐྲུན་ཡག་པོ་བྱེད་མ་ཤེས་པ་ཟེར་ཨ་འདུག་བྱས་ཙང་དེ་མ་ཤེས་པ་བཟོས་ཏེ་མི་ཤེས་པའི་རྨོངས་པ་དེ་རེད་བ། ད་ལྟ་ཆོས་རྣམས་རང་ངོས་གྲུབ་པར་འཛིན་པའི་འཛིན་པ་དེ་མ་རེད་པ། བྱས་ཙང་དེ་ཡིན་དུས་མ་རིག་པ་དེ་ལ་མི་ཤེས་པའི་རྨོངས་པ་ཡང་བཞག་གི་ཡོད་པ་དེ་གཅིག་སྟེ། འདི་རེད། བྱེད་མ་ཤེས་པ་དང་འཛུགས་སྐྲུན་ཡག་པོ་བྱེད་མ་ཐུབ་པ་དེ། མཐར་གཏུགས་ན་མ་ཤེས་པའམ་གསུངས་འདུག་སྟེ། མ་ཤེས་པའམ་མ་རིག་རྨོངས་པ་དེས་རྐྱེན་བྱས་ནས་ཡར་རྒྱས་བཏང་མ་ཐུབ་པར་སྡུག་བསྔལ་མྱོང་མཁན་ཞིག་ཏུ་གྱུར་པ་ཡིན། སྤེན་ཚེ་རྟགས་སྐྱོན། འོ་དེ་ཟེར་དུས་མ་རིག་པ་ལ་རྨོངས་པ། རྨོངས་པ་མ་རིག་པ་ཅིག་ཡོད་པ་དེ་གསལ་པོ་འདུག་བ། རྨོངས་ཙམ་གྱི་མ་རིག་པ་ཅིག་ད་འདི་ཞུ་གོ། ཚད་མེད་ཀྱི་སྡུག་བསྔལ་སེལ་བའི་ཆེད་དུ་ཚེ་སྟོད་སློབ་གྲྭར་འགྲོ་རྒྱུ་གལ་ཆེན་པོར་བརྩི་བཞིན་ཡོད། སློབ་གྲྭ་ལ་ཕྱིན་ནས་ཤེས་བྱ་གསར་པ་བསླབས་ནས་ཤེས་བྱ་དེས་མི་ཤེས་པའི་རྨོངས་པ་སེལ་གྱིན་སེལ་གྱིན་སེལ་འདུག་བ། ཆོས་རྣམས་རང་ངོས་གྲུབ་པར་འཛིན་པའི་འཛིན་པ་དེ་སེལ་གྱིན་སེལ་གྱིན་འདི་སྐད་ཆ་བཤད་ཀྱི་མི་འདུག་བ། འོ་ད་དེ་རེད། སློབ་གྲྭ་ལ་ཕྱིན་ནས་ཤེས་བྱ་གསར་པ་བསླབས་ནས་ཤེས་བྱ་དེ་ཡིས་མི་ཤེས་པའི་རྨོངས་པ་སེལ་གྱིན་སེལ་གྱིན་ཡོན་ཏན་ཆེ་རུ་ཆེ་རུ་འགྲོ་བ་རེད། མི་ཚེ་གཅིག་ལ་ཆ་བཞག་ན་ཡང་སྡུག་བསྔལ་མང་པོ་ཞིག་མི་ཤེས་པའི་དབང་གིས་ཡོང་བཞིན་ཡོད་གསལ་པོ་འདུག་བ། མི་ཤེས་པའི་དབང་གིས་ཡོང་བཞིན་ཡོད། ཤེས་བྱའི་ཚད་མཐོ་རུ་བཏང་ནས་ཤེས་ན་རྨོངས་པ་ཙམ་དུ་མ་ཟད། དེ་བར་དུ་འགྲིགས་སོང་། ད། སྡུག་བསྔལ་གྱི་རྩ་བ་མ་རིག་པ་ལ་རྨོངས་པ་རྨོངས་ཙམ་གྱི་མ་རིག་པ་མ་ཟད། ཨ་ནི། འོ་ཡ། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་མ་རིག་པ་ཡོད་རེད། འདི་ཡང་མེད་པ་བཟོ་དགོས་རེད་ཟེར་དེ་ལ་བཟོ་ཐུབ་ཀྱི་རེད་ཟེར་དེ་ལ་མཐར་ཡུལ་ལ་ཐར་ཟེར་དེ་རེད་ཐར། ད་རྨོངས་པ་མ་རིག་པ་མ་རིག་པའི་ནང་ནས་ད་ཐ་མ་ཐ་མ་སྡུག་ཤོས་དེ། མཐར་ཡུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ལོག་རྟོག་ཟེར་ལབ་སོང་བ། བྱས་ཙང་ད་ཡུལ་ལ་ཕྱིན་ཅི་ལོག་ཏུ་འཛིན་པ་ཟེར་དུས་མ་ཡིན་པ་ལ་ཡིན་པར་འཛིན། མེད་པ་ལ་ཡོད་པར་འཛིན། རང་ངོས་ནས་མེད་པ་ལ་རང་ངོས་ནས་ཡོད་པར་འཛིན་པ་ཚང་མ་འདི་ནང་འཛུལ་འདུག་བ། ལོག་རྟོག་མ་རིག་པའང་སེལ་ཐུབ། དེ་འདྲ་ཡིན་པ་ཡིན་ཙང་ད། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ལ་རྨོངས་ཙམ་གྱི་མ་རིག་པ་དེ་མ་ཡིན་པ། ཐ་མ་ཐ་མ་མ་རིག་པའི་ནང་ནས་སྡུག་ཤོས་དེ། ཆོས་རྣམས་རང་ངོས་ནས་མེད་བཞིན་དུ་ཡོད་པར་འཛིན་པ་དེ་ཡིན་དུས། དེ་ལྟ་བུའི་མ་རིག་པ་དེ་སྲིད་པའི་རྩ་བ་ཡིན་པས་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་པ་ཞེས་གསུངས། གསལ་པོ་རེད་སོང་བ། འོ་ཡ་འདི་བྱས། ད་འདི་ཡན་ཆད་ཀྱི་ད་གིན་ངས་ཞུ་ཡ་དེ་རེད། དང་པོ་བླ་མ་སྤྱན་རས་གཟིགས་ཀྱིས་བདེན་བཞི་དེ་ངོ་སྤྲོད་བྱེད་གནང་གི་འདུག་དེའི་གཞུག་གུ་དེ་ལ། སྡུག་བསྔལ་དེ་མེད་པ་བཟོ་ཡ་ལ་མ་རིག་པ་མེད་པ་བཟོ་དགོས་ཀྱི་རེད་ཟེར་ཅིག་གསུང་གི་འདུག་ལ་ཡིན་པ། ད་དེ་མ་རིག་པ་མེད་པ་བཟོ་དགོས་ཡ་དེ་དེ་གསུང་དགོས་རེད། མ་རིག་པ་དེ་ག་འདྲ་བྱས་ནས་སེལ་དགོས་སྙམ་ན་ཟེར་དུས། ད་དོན་ཚན་གཉིས་པ་དེ་ཐོན་གྱི་འདུག་བ། མ་རིག་པ་དེ་ག་འདྲ་བྱས་ནས་སེལ་དགོས་སྙམ་ན། གཏི་མུག་བདེན་འཛིན་གྱི་མ་རིག་པ་དེ་གནས་ལུགས་ལ་རྨོངས་པ་ཙམ་དུ་མ་ཟད། གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཞིག་ཡིན་པས་བློ་དེ་སེལ་བ་ལ། བློ་དེ་སེལ་བ་ལམ་ཟེར་མ་དེ་སུབ་ནོར་རེད། བློ་དེ་སེལ་བ་ལ། བློ་དེ་ཟེར་དུས་ག་རེ། བློ་དེ་ག་རེ། བདག་འཛིན། བདག་འཛིན་གྱི་བློ་དེ་སེལ་ཟེར་དུས་ག་རེ། མེད་པ་བཟོ་ཡ། ས་འགྲེང་བུ་སེ་ལ་སེལ། བདག་འཛིན་གྱི་བློ་དེ་སེལ་མེད་པ་བཟོ་བ་ལ། ད་ཁྱེད་རང་ཚོ་ཨོའི་སྨོན་ལམ་བཏབ་མཁན་དང་བྱིན་རླབས་ཞུ་མཁན་མང་པོ་ཞིག་ཡོད་བ། དེ་ལྟ་དེ་ག་རེ་གསུངས་འདུག་གནས་ལུགས་ཕྱིན་ཅི་བློ་དེ་སེལ་བ་ལ་སྨོན་ལམ་བཏབ། བྱིན་རླབས་ཞུས་པས་ཕན་གྱི་མ་རེད། ཨ་མདོ། སྨོན་ལམ་བཏབ་བྱིན་རླབས་ཞུས་པས་ཕན་གྱི་མ་རེད། འོ་ན་ག་རེ་ཡིས་ཕན་དགོས་རེད་ཟེར་ལབ་ན། ཆོས་རྣམས་རང་བཞིན་གྱིས་ཡོད་པར་འཛིན་པའི་བདེན་འཛིན་གྱི་མ་རིག་པ་དེ་ལ་རང་བཞིན་མེད་པའི་བློ། རང་བཞིན་གྱིས་ཡོད་བསམ་གྱི་ཡོད་ཙང་དེའི་ཕྱིན་ཅི་ལོག་དེ་ལ་ཁ་གཏད་རང་བཞིན་གྱིས་མེད་བསམ་པའི་བློ་གིས་སྐྱེ་དགོས་རེད་ལ། རང་བཞིན་མེད་པའི་བློ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་གྱི་བློ་ཞིག་སྐྱེ་དགོས་རེད། དེ་སྐྱེས་ན་ག་རེ་བྱེད་ཀྱི་རེད། དེ་གཉིས་གཅིག་གིས་གཅིག་ལ་གནོད་ཡོང་བ་རེད། སྤེན་ཚེ་གི་རྟགས་སྐྱོན། ཡ། རེད་སོང་བ། ང་ཚོའི་བསམ་བློ་ནང་ལ་ག་རེ་ལབ་སོང་། རང་བཞིན་གྱིས་ཡོད་ཟེར་ནས་རྟག་པར་བསམ་བློ་བཏང་བསྡད་ཡོད་རེད་བ། དེ་མེད་པ་བཟོ་ཡ་ལ་རང་བཞིན་གྱིས་མེད་བསམ་པའི་བློ་སྐྱེ་བ་རེད། རང་བཞིན་གྱིས་མེད་བསམ་པའི་བློ་སྐྱེ་ན་ཁོས་ཏག་ཏག་ རང་བཞིན་གྱིས་ཡོད་བསམ་པའི་བློ་དེ་ལ་གནོད་ཀྱི་རེད་ལབ་རེད། འགྲིག་སོང་ཨ། འགྲིག་སོང་ཨ། ད་གཞི་ནས་དེ། གནོད་བྱ་གནོད་བྱེད་ཟེར་ཡ་གི་འགྲོ་སྟངས་འདི་ཅིག་ཤེས་དགོས་རེད། གནོད་བྱ་གནོད་བྱེད་ཟེར་ཡ་གི་འགྲོ་སྟངས། ད་ད་ལྟ་འདི་ནང་ལ་ཡ། ང་རང་གི་འདུག་སེ་མར་བསམ་བློ་བཏང་དུས་བླ་མ་སྤྱན་རས་གཟིགས་ཀྱིས། རྣམ་འགྲེལ་ལེའུ་གཉིས་པའི་གི་དགོངས་དོན། ཅིག་གི་གནོད་བྱ་གནོད་བྱེད་ཀྱི་འགྲོ་སྟངས་ཀྱི་སྙིང་དོན་འདི་རྡོག་རྡོག་བཟོས་ནས་འདིར་གསུངས་འདུག་བ། ད་དེ་ལ་ཡ་ཁྱེད་རང་ཚོ་དོ་སྣང་ཡག་པོ་སྤྲོད་ཤོག་ཨ། ད་དེ་ལ་མར་འགྲོ་གི་འདུག་དེ། ད་དེ་ནི་མ། ནམ་རྒྱུན་ང་རང་ཚོ་ཨ་ནི་གནོད་བྱ་དགྲ་ལ། ཨ་ནི་གནོད་བྱེད་གཉེན་གྱི་ད་གང་ལྟར་དམག་རྒྱག་ཡོང་དུས། གནོད་བྱ་དགྲ་ལ་ཡ་གནོད་པར་བྱེད་ཞེས་པའི་གནོད་བྱ་གནོད་བྱེད་འགྲོ་སྟངས་གཅིག་འདུག་ཨ། ཨོ་དེ་ནང་བཞིན་གྱི་ཡང་ང་རང་ཚོ་གི་ག་རེ་ཟེར་དགོས་རེད། ནད་ན་ཚ་འདྲ་མི་འདྲ་ལ་གནོད་སྟངས་ཅིག་ཡང་འདུག་ཨ། ཨོ་ད་འདི་ཚོ་བྲིས་ཏེ་ཟེར་ཡ་འདི། དགྲ་ལ་གནོད་ཟེར་བ་དང་། ང་རང་ཚོའི་ངོས་ནས་དགྲ་ལ་གནོད་པ་སྐྱེལ་གྱི་ཡིན་ཟེར་ཆོག་ར་དམག་བརྒྱབ་ནས། དགྲ་ལ་གནོད་ཟེར་བ་དང་། ལུས་ལ་གནོད་ཟེར་བ། གཟུགས་པོ་ལ་ཡང་གནོད་པ་བཏང་ཡ་ཡོད་ར་གནོད་པ་སྐྱེལ་ཡ་དེ་འདྲའི་གི་ལུས་ལ་གནོད་ཟེར་བ་དང་། མི་འདྲ་བར་བློ་ཡིས་བློ་ལ་གནོད་ཚུལ་དེ། ད་དེ་སྤེན་ཚིག་གི་རྟགས་ཀྱང་། དེ་བློ་ལ་ཉན། བློ་ལ་བློ་ཡིས་གནོད་ཟེར། བློ་ལ་བློ་ཡིས་གནོད་ཟེར། བྱས་ཙང་འདི་ཟེར་དུས་ཙམ་པ། ད་ལྟ་ང་རང་ཚོ་སྟོང་ཉིད་སྒོམ་དགོས་རེད་ལབ་ཡ་གི་གནས་སྟངས་སྒང་ལ། གནོད་བྱ་གནོད་བྱེད་ཀྱི་འགྲོ་སྟངས་ཤེས་དགོས་རེད། གནོད་བྱ་གནོད་བྱེད་ཀྱི་འགྲོ་སྟངས་དེ་ལ། བློ་ཡིས་གནོད་བྱ་གནོད་བྱེད་ཀྱི་འགྲོ་སྟངས་ཤེས་དགོས་རེད། རེད་སོང་ང་། ནམ་རྒྱུན་དགྲ་ལ་གནོད་པ་སྐྱེལ་སྟངས་ཀྱི་ཐོག་ནས་དགྲ་མེད་པ་བཟོ་ཡ་དང་། ལུས་ལ་ཡང་གནོད་པ་སྐྱེལ་སྟངས་ཀྱི་ཐོག་ནས་གནོད་པ་སྐྱེལ་སྟངས་དེ་འདྲས་མ་ཡིན་པ། བསམ་བློ་ཁོ་རང་ནང་ལོགས་ལ་བསམ་བློ་སྡུག་ག་ཅིག་སྐྱེས་ཡོང་དུས་ཁོ་ལ་གནོད་པ་སྐྱེལ་ཡ་ལ་བསམ་བློ་ཡག་ག་ཅིག་ཡར་སྐྱེས་ནས་གནོད་དགོས་རེད་བ། དེ་ནང་བཞིན་ཆོས་རྣམས་རང་ངོས་ནས་མེད་ག་ལ་ཡོད་རེད་བསམ་པའི་བདག་འཛིན་གྱི་བློ་དེ་སྐྱེས་ཡོང་དུས་ཁོ་ལ་ཏག་ཏག་མེད་པ་བཟོ་ཡ་ལ་བདག་འཛིན་དང་འཛིན་སྟངས་འགལ་བའི་བློ་ཅིག་སྐྱེས་ནས་གནོད་དགོས་རེད། དེ་ཡིན་དུས་བློ་ཡིས་བློ་ལ་གནོད་ཚུལ་ལབ་ཡ་འདི་མི་འདྲ་བ་ཅིག་ཡོད་རེད་ལབ་སྟེ། བློ་ཡིས་བློ་ལ་གནོད་ཚུལ་དེ། བློ་ཕྱིན་ཅི་ལོག་པ་དང་བློ་ཕྱིན་ཅི་མ་ལོག་པ། ཕྱིན་ཅི་ལོག་ཟེར་དུས་ཙམ་པ་བློ་ནོར་འཁྲུལ་ཅན། བློ་མ་དག་པ་སྐྱོན་ཅན། བློ་ཕྱིན་ཅི་མ་ལོག་ཟེར་དུས་བློ་ཡང་དག་པ། རེད་བ། བྱས་ཙང་བློ་ཕྱིན་ཅི་ལོག་པ་དང་བློ་ཕྱིན་ཅི་མ་ལོག་པ་གཉིས་དངོས་འགལ་ཡིན་པས། གཅིག་གིས་གཅིག་ལ་གནོད་བྱེད་གནོད་བྱེད་དུ་འགྲོ། ད་ཁྱེད་རང་ཅིག་གཟིགས་དང་དེ། དཔེར་ན་ད་ལྟ་ཨི་ཟི་རེལ་དང་ཧ་མ་སི་དམག་རྒྱག་གི་འདུག་ཨི་ཟི་རེལ་གྱིས་ཧ་མ་སི་ལ་གནོད་ཡག་གི་དོན་དག་ལ་ག་ཚོད་བམ་གྱི་ག་རེ་དེ་བྱས་པ་ཡིན་ན་ཡང་ཁ་ཤས་ཁ་ཤས་བསད་རེད་མ་གཏོགས་རྩ་བ་ནས་མེད་པ་བཟོ་ཐུབ་མི་འདུག་ད་ལྟ་ཡང་། བྱས་ཙང་གི་འདི་གནོད་བྱ་གནོད་བྱེད་དེ་བློ་ཡི་གནོད་བྱ་གནོད་བྱེད་ཀྱི་འགྲོ་སྟངས་དང་མ་འདྲ་བ་ཅིག་རེད། དེ་ནང་བཞིན་གྱི་ང་རང་ཚོ་གཟུགས་པོ་ལ་ཡང་གནོད་པ་སྐྱེལ་ན་མདའ་གྲི་མདུང་གསུམ་གཞུས་ན། གཟུགས་པོ་ལ་རྨ་བཟོ་དགོས་ཡོད་རེད། བདེ་བ་གཅིག་ཁྱད་བསད་ཀྱི་རེད་མ་གཏོགས་གཟུགས་པོ་འདི་རྩ་མེད་བཟོ་ཐུབ་མི་འདུག་བ། གཟུགས་པོ་ལ་རྨ་བཟོས་སོང་ལབ་ཀྱི་རེད་མ་གཏོགས་གཟུགས་པོ་རྩ་མེད་བཟོ་ཐུབ་ཡ་མི་འདུག་བ། རེད་བ། ད་དེ་ནི་གཞི་ནས་དགོང་དག་མཚན་གྱི་ནག་ཁུང་དཀྱིལ་ལ་ཡ་དགོང་དག་ཁང་པའི་ནང་ལ་ནག་ཁོ་རེ་ཡོད་དུས་གློག་ཅིག་སྤར་བ་ཡིན་ན། གློག་གི་སྒྲོན་མེ་གི་འོད་དེ་གིས་མུན་ནག་དེ་མེད་པ་བཟོ་སྟངས་དེ་ག་འདྲས་བཟོ་གི་འདུག་ཕ་གི་མུན་ནག་ལྷག་གི་མི་འདུག་རྩ་མེད་ཁོ་རང་བཟོ་གི་འདུག་བྱས་ཙང་ཀ་བློ་ཡང་དག་པ་གིས་བློ་ཕྱིན་ཅི་ལོག་ལ་གནོད་སྟངས་དེ། ཐུགས་སུ་ཐུགས་སུ་བྱས་ནས་གནོད་ཡ་འདྲ་བོ་དེ་ནས་མ་རེད། གཅིག་གནོད་ན་ཁོ་རང་ཁ་གཏད་བཅག་ནས་མེད་པ་བཟོ་ཡ་དེ་རེད། དཔེར་ན་ཉི་མ་ཤར་ཡོང་དུས་མུན་པ་མེད་པ་ཆགས་པ་ནང་བཞིན་རེད། དེ་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ཁོ་རང་ནང་ལ་གསུངས་ཡོད་རེད། ཉི་མའི་དཀྱིལ་འཁོར་མངོན་པར་ཤར་བ་ན། ཚིག་འདི་རེད་ད། བཀའ་འགྱུར་གྱི་ཚིག་རེད། ཉི་མའི་དཀྱིལ་འཁོར་མངོན་པར་ཤར་བ་ན། མུན་པའི་གནས་མེད་ཅིང་མི་དམིགས་སོ། ཉི་མའི་དཀྱིལ་འཁོར་འཆར་ཡོད་ན་མུན་པ་ཟེར་མཁན་དེ་བསྡད་ཁོ་རང་ཐུབ་ཀྱི་མ་རེད། ཚང་མ་མེད་པ་ཆགས་འགྲོ་གི་རེད། འོ་ད་འདི་ལ་དཔེ་བཀོད་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཉི་མ་དེ་ཤར་ཡིན་ན། བདག་འཛིན་མ་རིག་པའི་རྨོངས་པའི་མུན་པ་དེ་འགག་འགྲོ་གི་རེད། དེ་དཔེ་སྦྱར། ཧ་གོ་སོང་ང་། ཤེས་སོང་ང་། བྱས་ཙང་ད་ད་ལྟ་དེ། ཨོ། འགྲིག་སོང་ང་། ད་ད་ལྟ་འདི་ན་འདུག་བ། ག་རེ་ཟ། བློ་ཕྱིན་ཅི་མ་ལོག་པ་གཉིས་དངོས་འགལ་ཡིན་པས། གཅིག་གིས་གཅིག་ལ་གནོད་བྱ་གནོད་བྱེད་དུ་འགྲོ་བྱས། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། ད་གཞི་ནས་གནོད་བྱ་གནོད་བྱེད་དུ་འགྲོ་སྟངས་དང་འབྲེལ་ནས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་ལ་གནོད་ནས་བདག་འཛིན་ཁྱོན་ནས་མེད་པ་བཟོ་ཐུབ་ཀྱི་རེད་པས། དེ་བཟོ་ཐུབ་ཀྱི་ཡོད་ན། བདག་འཛིན་གྱིས་ཡང་ཚུར་བདག་མེད་རྟོགས་པའི་ཤེས་རབ་ལ་ཡང་གནོད་ནས་ཚུར་རེད་ད། ཚུར་གནོད་ནས་བདག་མེད་རྟོགས་པའི་ཤེས་རབ་ཡང་རྩ་བ་ནས་སྐྱེ་ཡ་མེད་པ་དེ་འདྲ་བཟོ་ཡ་ཡོང་ཆོག་རེད་བ། གཉིས་ཀ་བློ་ཡིན་པ་ནི་གཅིག་པ་རེད། ཕར་གནོད་ན་ཚུར་ཡང་གནོད་ཀྱི་རེད་བ་ལབ་ན། འོ་ད་དེ། གཅིག་གིས་གཅིག་ལ་གནོད་པ་དེ་གཅིག་པ་རེད། ཡིན་ནའི་གནོད་པའི་ཐོག་ནས་གཅིག་རྩ་མེད་བཟོ་ཐུབ་པ་དང་གཅིག་རྩ་མེད་བཟོ་མ་ཐུབ་པའི་ཁྱད་པར་ཡོད་རེད་ཟེར། ད་འདི་རྣམ་འགྲེལ་དང་འབྲེལ་ནས་གསུང་གི་ཡོད་རེད། དཔལ་ལྡན་ཆོས་གྲགས་ཀྱི་རིགས་པ་འདི་ནི་མ། གནོད་བྱ་མ་རིག་པ་ལ་རྒྱབ་རྟེན་ཚད་མ་མེད་གསུངས་འདུག་སྟེ། བྱས་ཙང་ཀ་མ་རིག་པ་གིས་རིག་པ་ཡེ་ཤེས་བདག་མེད་རྟོགས་པའི་ཤེས་རབ་ལ་གནོད་ན་ཡང་མ་རིག་པ་ཁོ་རང་མ་རིག་པ་ཁོ་རང་རྒྱབ་རྟེན་ཚད་མ་ཡོད་པའི་བློ་གཅིག་མ་རེད་ལ། ཁོ་རང་ལོག་ཤེས་རེད། རེད་སོང་བ། གནོད་བྱ་མ་རིག་པ་ལ་རྒྱབ་རྟེན་ཚད་མ་མེད་པ་དང་། དཔྱད་ན་མི་གསལ་བར་འགྲོ་བ་དང་ངེས་པ་དྲང་རྒྱུ་མེད་པ་ཞིག་ཡིན། གོམས་པའི་དབང་གིས་ཤུགས་ཆེན་པོ་ཡོད་པ་མ་གཏོགས་དཔྱད་ན་ངེས་པ་འདྲོངས་རྒྱུ་མེད། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། བྱས་ཙང་། ཁྱེད་རང་གིས་ལབ་པ་ནང་བཞིན་བདག་འཛིན་འདི་སྡུག་ཅག་རེད། བདག་འཛིན་འདི་སྐྱེ་བ་མང་པོ་ནས་གོམས་ནས་ཁོ་ཤུགས་ཆེན་པོ་ཡོད་རེད་པས་ཟེར་ན་ཡོད་རེད། ཁོ་ཤུགས་ཆེན་པོ་ག་ཚོད་མང་ག་ཚོད་ཡོད་ན་ཡང་བདག་འཛིན་འདི་ལོག་ཤེས་ཡིན་ཙང་རྒྱབ་རྟེན་གྱི་ཚད་མ་ཡོད་མ་རེད། རེད་སོང་བ། འོ་དེ་བྱས། ད་ཚུར་ཕྱོགས་ངོས་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་ལབ་ཡ་དེ་ང་ཚོའི་རྒྱུད་ལ་སྐྱེ་རོགས་སྐྱེ་མ་ཐུབ་པ་དང་སྐྱེ་ཁག་པོ་ཡོད་པ་རེད་མ་གཏོགས། སྐྱེ་ཐུབ་པ་ཅིག་བྱུང་ན་བློ་དེ་ཡང་དག་པ་དང་རྒྱབ་རྟེན་ཚད་མ་ཡོད་པ་ཡིན་ཙང་གོམས་པ་མཐའ་མེད་དུ་འཕེལ་ཐུབ་ཀྱི་རེད་ཟེར་ཡ་དེ་ལ་དེ། བློ་དེ་དང་འཛིན་སྟངས་དངོས་འགལ་དུ་ཡོད་པའི་བདག་མེད་རྟོགས་པའི་ཤེས་རབ་དེ། ཧ་གོ་སོང་བས། བློ་གསར་པ་གོམས་པ་མེད་པའི་དབང་གིས་ཉམ་ཆུང་ཆུང་ཡིན་ན་ཡང་རོ། ང་རང་ཚོ་ལ་ཡ་བདག་མེད་ལ་ཐོས་བསམ་བྱས་ནས་གོ་བ་འདྲ་ཅིག་རྙེད་ནས་བདག་མེད་ལ་ཡ་བདག་མེད་པའི་དོན་བསམ་བློ་བཏང་བའི་བློ་ཅིག་ཡོད་རེད་བ། ད་ཁོ་གཞི་ནས་མི་ཚེ་འདི་ལ་གསར་པ་བསམ་བློ་ཅིག་བཏང་ནས་སྐྱེ་བ་ཡོང་དུས་ཉམ་ཆུང་ཆུང་ཅིག་དང་ཤུགས་ཆེན་པོ་མེད་པ་ཅིག་ད་རེད། ཉམ་ཆུང་ཆུང་ཡིན་ན་ཡང་། དཔྱད་ན་ངེས་པ་ཇེ་གསལ་ཇེ་གསལ་དུ་འགྲོ་གི་ཡོད་ད། དེ་འདྲའི་གི་པའི་བློ་དེ་ལ་བློ་དེ་ཡི་ཐོག་ནས་ཤེས་རབ་ཀྱི་པའི་བདག་མེད་རྟོགས་པའི་ཤེས་རབ་སྐྱེས་ནས་ཡང་ནས་ཡང་དུ་ཆོས་རྣམས་རང་ངོས་ནས་ཡོད་རེད་ཡོད་མ་རེད་ཟེར་མེད་པའི་སྐོར་ལ་ཡང་དཔྱད་པ་བྱས་ནས་འགྲོ་བསྡད་ན་ཤེས་རབ་ཀྱི་ནུས་པ་དེ་ཆེར་ཆེར་ཆེར་འགྲོ་གི་རེད་ལ་ད། འགྲོ་གི་ཡོད། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་འདི་གཉིས་ཁྱད་པར་ཕྱིན་སོང་ང་། ཡ། གཅིག་བྱས། ད་དེ་ནས་གསུམ་པ། དོན་ཚན་གསུམ་པ། ངེས་པ་འདྲོངས་རྒྱུ་མེད་པའི་བློ་དང་ཟེར་དུས་བདག་འཛིན་མ་རིག་པ་དེ་བྱས། ངེས་པ་འདྲོངས་རྒྱུ་ཡོད་པའི་བློ་ཟེར་དུས་བདག་མེད་རྟོགས་པའི་ཤེས་རབ་བྱས། དེ་འདྲའི་གི་ངེས་པ་འདྲོངས་རྒྱུ་ཡོད་པའི་བློ་གཉིས་ཡུན་བསྲིངས་ནས་ད་ཉི་མ་གཅིག་མ་རེད་གཉིས་མ་རེད་མུ་མཐུད་ནས་ཨ་ནི་ཁོ་གཉིས་བསྡུར་བ་ཡིན་ན། ཡུན་བསྲིངས་ནས་བསྡུར་ན་ངེས་པ་འདྲོངས་རྒྱུ་ཡོད་པའི་བློ་དེ་ཟེར་དུས། བློ་ཡང་དག་པ་བདག་མེད་རྟོགས་པའི་ཤེས་རབ་དེ་ཡི་ཤུགས་ཇེ་འཕེལ་ཇེ་འཕེལ་ལ་འགྲོ་བ་ཆོས་ཉིད་ཡིན། དཔེར་ན་མཐོང་རྒྱུ་ཡོད་པ་ཞིག་ཡིན་ན་དང་པོ་མ་མཐོང་ན་ཡང་བལྟས་ན་གསལ་དུ་གསལ་དུ་འགྲོ་བ་དང་། མཐོང་རྒྱུ་མེད་པ་ཞིག་ཡིན་ན་དང་པོ་གསལ་མདོག་ཁ་པོ་ཞིག་ཡོད་ན་ཡང་། ཞིབ་ཚགས་པོས་བལྟས་ཡོང་དུས་ཨ་ནི་བལྟས་ན་མི་གསལ་དུ་འགྲོ་བ་ཡིན། རྨོངས་པ་ཕྱིན་ཅི་ལོག་གི་བློ་དེ་ནུས་པ་ཅི་ཙམ་ཆེ་ཡང་བློ་དེ་ལ་དཔྱད་ན་ནུས་པ་ཆུང་ངུར་འགྲོ་བ་དང་ནུས་པ་བརླག་འགྲོ་བ་དང་ནུས་པ་ཡལ་ནས་འགྲོ་བའམ་ཚུགས་མི་ཐུབ། ཚུགས་མི་ཐུབ་ཟེར་ཏེ་ཕ་གི་ལ་ཡ་བསྡད་ཐུབ་ཡ་ཡོད་མ་རེད་ཟེར། རེད་སོང་བ། ཕ་གི་ལ་ཡ་མཁྲེགས་པོ་བྱས་ནས་བསྡད་ཐུབ་ཡ་ཡོད་མ་རེད། ཚུགས་མི་ཐུབ། བདག་མེད་རྟོགས་པའི་ཤེས་རབ་འདི་ག་འདྲས་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་ཐོག་མར་ནུས་པ་ཆུང་ཆུང་ན་ཡང་། ངེས་པ་དྲངས་ན་ངེས་པ་ཇེ་འཕེལ་དུ་འགྲོ་བ་ཡིན། ཤུགས་ཆེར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 ་འགྲོ་དགོས་རེད། སོང་འགྲོ་བ་ཡིན། དེ་བར་དུ་པེན་སིལ་གྱི་རྟགས་བསྐྱོན། ཨ་ཡ། ད་ད་གིན་དང་པོ་ག་རེ་གསུངས་སོང་། བདེན་བཞི་གསུངས་སོང་། དེ་གཞུག་ག་རེ་གསུངས་སོང་། སྡུག་བསྔལ་འདི་སེལ་བ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། སྡུག་བསྔལ་གྱི་རྒྱུ་བདག་འཛིན་མ་རིག་པ་དེ་སེལ་དགོས་རེད། བདག་འཛིན་མ་རིག་པ་སེལ་དགོས་རེད། དེ་ཕྱིན་སོང་ཨ། སེལ་ཐུབ་ཀྱི་རེད། དེ་འགྲིག་སོང་ཨ། ད་བདག་འཛིན་མ་རིག་པ་སེལ་བ་ལ། ད་སོ་སོ་ལ་ཡ་དེ་སེལ་ཡག་བདག་འཛིན་མ་རིག་པ་མེད་པ་བཟོ་ཡག་གི་ལམ་ག་འདྲ་ཞིག་སྐྱེ་དགོས་རེད་ཟེར་དུས་དེ། བདག་མེད་རྟོགས་པའི་ཤེས་རབ་བམ། སྟོང་ཉིད་རྟོགས་པའི་ཤེས་རབ་དེ། སྡུག་བསྔལ་སེལ་ཡག་གི་རྒྱུ། སྡུག་བསྔལ་སེལ་བའི་ཐབས་དེ་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་འདྲའི་ཤེས་རབ་དེ་ག་འདྲ་སེ་སྐྱེ་དགོས་རེད་ལབ་ན། དེ་ག་འདྲ་བྱས་ནས་ཡོང་དགོས་ཟེར་ན། སྟོང་པ་ཉིད་ཀྱི་གནས་ལུགས་ཤེས་དགོས་པ་ཡིན། ཆོས་རྣམས་རང་བཞིན་མེད་པ་དང་། སྟོང་པ་ཉིད་ཀྱི་རང་བཞིན་ཡིན་པའི་སྒྲུབ་བྱེད་མཐར་ཐུག་དེ་རྟེན་འབྱུང་ཡིན་པས། རྟེན་འབྱུང་གི་དོན་ཕྱིན་ཅི་མ་ལོག་པ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་བས་རྟེན་འབྱུང་གི་དོན། ད་གཞི་ནས་ངས་ད་གིན་ལབ་ཡིན་པ། དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། ག་ས། དེ་ཡི་རྩ་བ་མ་རིག་སྟེ། དེ་ཡི་རྩ་བ་མ་རིག་སྟེ་བྱས། གང་ཞིག་མཐོང་བས། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་གྱི་རྟེན་ཅིང་འབྲེལ་བར་འབྱུང་བ་དེ། ཡ་གི་ཚིག་འགྲེལ་གྱི་སྐབས་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་སོང་ང་། ད་ད་ལྟ་དོན་འགྲེལ་གསུངས་ཡོང་དུས་དེ། རྟེན་འབྱུང་གི་དོན་ཕྱིན་ཅི་མ་ལོག་པ་གསུངས་སོང་ང་། གང་ལྟར་རྟེན་འབྱུང་གི་དོན་ཕྱིན་ཅི་མ་ལོག་པ་དེ་མཐོང་ན། བདག་འཛིན་མ་རིག་པ་ཟད་ཐུབ་ཀྱི་རེད་ལ། འོ་ན་རྟེན་འབྱུང་གི་དོན་ཕྱིན་ཅི་མ་ལོག་པ་ཟེར་དེ་ག་འདྲ་ཅིག་རེད་ལབ་ན་དེ། སྤེན་ཚིག་གི་རྟགས་སྐྱོན་ཨ། སྟོང་པ་རྟེན་འབྱུང་དང་། རྟེན་འབྱུང་སྟོང་པའི་དོན་དུ་ཤར་བས་རྟེན་འབྱུང་གི་དོན་ཕྲ་མོ་གསུངས་སོང་བ་དེ། བྱས་ཙང་འདི་ཟེར་དུས། སྟོང་པ་རྟེན་འབྱུང་གི་དོན། རྟེན་འབྱུང་སྟོང་པའི་དོན་དུ་ཤར་ཐུབ་པས་རྟེན་འབྱུང་གི་དོན་ཕྲ་མོ་དེ་རེད། རྟེན་འབྱུང་རགས་པ་དེ་མ་རེད་ཟེར་བ། བྱས་ཙང་རགས་པ་དེ་ཟེར་དུས་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་མཐོང་བ་ལ་བརྟེན་ནས་མ་རིག་པ་མེད་པ་བཟོ་ཐུབ་མ་རེད། མ་རིག་པ་མེད་པ་བཟོ་ཡ་ལ་རྟེན་འབྱུང་མཐོང་དགོས་རེད་ཞེས་པའི་རྟེན་འབྱུང་དེ་རྟེན་འབྱུང་ཕྲ་མོ་རེད། རྟེན་འབྱུང་ཕྲ་མོ་ཟེར་ཡ་དེ་ག་འདྲ་རེད་ལབ་ན། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་ཐུབ་ཡ་གི་རྟེན་འབྱུང་དེ་རེད་གསུངས་ད། རེད་སོང་བ། གནད་འགག་ཞེ་པོ་ཅིག་སྒང་ལ་མར་བབས་སོང་བ། འོ་དེ་རེད། རྟེན་འབྱུང་ཕྲ་མོ་ཕྱིན་ཅི་མ་ལོག་པ་ཞིག་ངེས་པའི་ཚེ། སྟོང་པ་ཉིད་མཐོང་བས་ལྟ་བའི་དཔྱད་པ་རྫོགས་པ་ཡིན། བདག་མེད་རྟོགས་པའི་ལྟ་བ་ཕྱིན་ཅི་མ་ལོག་པ་ཚད་མའི་ལམ་ནས་ངེས་པ་བརྟན་པོ་རྙེད་པ་ཞིག་བྱུང་ན། དེ་ཡིས་མ་རིག་པ་ལ་གནོད་ཐུབ་ཀྱི་ཡོད། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ཞེས་གསུངས། ཡ། དེ་ཡན་ཆད། ཤོ་ལོ་ཀ་དེའི་འགྲེལ་བཤད་ཚར་རེད། ད་ལྟ་ས་བཅད་རང་འཇགས་རེད། ད་ཤོ་ལོ་ཀ་གཅིག་མ་གཏོགས་འགྲོ་མ། ད་ཤོ་ལོ་ཀ་གཉིས་པ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། ད་འདི་ལས་སླ་པོ་རེད། ཚིག་འགྲེལ་ཁོ་རང་ནང་འདུག་བ། དེའི་ཚེ་བློ་དང་ལྡན་པ་དག་གིས་ཚུལ་བཞིན་དུ་དཔྱད་ན། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དེ་ཉིད་སྟོན་པ་བཀའ་དྲིན་ཅན་ཁྱོད་ཀྱིས་བསྟན་པའི་སྙིང་པོ་དང་གནད་ཀྱི་འགག་རྡོ་ལྟ་བུ་ཡིན། གནད་ཀྱི་འགག་རྡོ་ལབ་ཡ་དེ་སྤེན་ཚིག་གི་རྟགས་ཅིག་སྐྱོན་དང་། འོ་དེ་རེད། གནད་ཀྱི་འགག་རྡོ། འགག་རྡོ་ལྟ་བུ་ཅིག་ཡིན། བྱས་ཙང་ད་འདི་ཟེར་དུས་རྟེན་འབྱུང་ཕྲ་མོ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་སྙིང་པོ་རེད་གཅིག་བྱས། གནད་ཀྱི་འགག་རྡོ་ཟེར་དུས་ཙམ་པ། གནད་འགག་ལྟོས་དང་དེ། སྤྱིར་བཏང་ང་རང་ཚོ་ཁ་ནས་སྐད་ཆ་བཤད་ཡོང་དུས་ཕལ་སྐད་ལ་ཡ། གནད་འགག་གནད་འགག་ལབ་ཀྱི་འདུག་བ། འོ་དེ་ལ་གནད་ཀྱི་འགག་བྱས། རྡོ་རྡོ་ལབ་ཡ་དེ། མདོར་བསྟན་པ། དོན་བསྡུ་བ། སྙིང་བསྡུས། འོ་དེ་རེད། བྱས་ཙང་ད་དོན་དག་མདོར་བསྡུ་ན། ལྟོས་དང་དེ། ངས་ཕལ་སྐད་ཅིག་རྒྱག་ནས་ལབ་དགོས་ཏེ། ད་ཁྱེད་རང་ཚོ་སངས་རྒྱས་ཀྱི་ཆོས་དེ་ཞེ་པོ་རྒྱ་ཆེན་པོ་འདུག་ཨ། ད་སངས་རྒྱས་ཀྱི་ཆོས་དེ་ཡི་གནད་འགག་ཆེ་ཤོས་རྡོག་རྡོག་འདྲ་བོ་ཅིག་མདོར་བསྡུས་ནས་ཅིག་བཤད་དང་ལབ་ན། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་རྟེན་འབྱུང་ཕྲ་མོ་རྟེན་འབྱུང་རེད་ལབ་ན། བྱས་ཙང་ད་རྟེན་འབྱུང་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་རྒྱ་ཆེན་པོ་དེ་དག་ཐམས་ཅད་ཀྱི་གནད་འགག་དང་མདོར་བསྡུས་པའི་ཚུལ་གྱིས་བཤད་ཡ་གི་སྙིང་དོན་དེ་རེད་ལབ་པ། དེ་ཙང་དེ་ཚོ་དེ་གནད་ཀྱི་འགག་རྡོ་གི་དོན་དེ་རེད། གནད་ཀྱི་འགག་རྡོ་ཟེར་ན་ག་རེ་རེད་ལབ་ན། འོ་འདི་བསམ་བཏང་བ། དེ་སོང་བ། གནད་འགག་མདོར་བསྡུས་པ་དེ། གནད་འགག་མདོར་བསྡུས་པ། འགག་རྡོ་ཟེར་མའོ་ད་ན་རོ་རྡོ་བསྡུ་བ། མདོར་བསྡུས་པ། གནད་འགག་ཡིན་པ། མདོར་བསྡུས་པ། སྙིང་བསྡུས་དེ། འོ་ད་དེ་རེད། ཅིག་འགྲིག་སོང་ང་། བྱས་ཙང་ད་ང་རང་ཚོ་གི་རྟེན་འབྱུང་དེ་ཡག་པོ་ཤེས་ན་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཤེས་པ་རེད། སངས་རྒྱས་ཀྱི་ཆོས་ཀྱི་གནད་འགག་མདོར་བསྡུས་པ་དེ་ཤེས་པ་རེད། རྟེན་འབྱུང་མ་ཤེས་ན་སངས་རྒྱས་ཀྱི་ཆོས་གནད་འགག་མདོར་བསྡུས་པ་ཤེས་མི་འདུག་བ། བྱས་ཙང་དེ་ཡིན་ན་གནད་འགག་ཞེ་པོ་འདུག་བ། གནད་ཀྱི་འགག་རྡོ་ལྟ་བུ་ཡིན་པ་དེ། ཇི་ལྟར་ཁོང་དུ་ཆུད་པར་མི་འགྱུར་ཏེ། ད་དེ་ཟེར་ཡ་ད་དེ་ངས་ཞེ་པོ་ཅིག་གལ་ཆེན་པོ་ཅིག་ད་རིང་ཞུ་གི་ཡིན། སྔ་མ་ངས་མང་པོ་ཞུས་ཙང་ཡང་བསྐྱར་དེ། ཇི་ལྟར་ཁོང་དུ་ཆུད་པར་མི་འགྱུར་ཏེ། རྣམ་དཔྱོད་ཅན་གྱིས་བརྟགས་ཤིང་དཔྱད་ན་ཤེས་ཐུབ་པ་རེད་ཅེས་གསུངས། སྤེན་ཚིག་གི་རྟགས་ཅིག་སྐྱོན་དང་། ཨོ་ཡ། ད་དེ་ནས་ཡ་གི་རྩ་བ་འདི་ལ་གཅིག་ཟེར་ཡ་འདི་གང་ད་ག་རང་གི་རྩ་བ། ད་ལྟ་འདིའི་ཚིག་འགྲེལ་གྱི་རྩ་བ་དེ། དེ་ཚེ་བློ་དང་ལྡན་པ་ཡིས་འདུག་པས། འདུག་པས། སྤེན་ཚིག་གི་རྟགས་ཅིག་སྐྱོན་དང་། དེ་ཚེ་བློ་དང་ལྡན་པ་ཡིས། རྟགས་ཅིག་སྐྱོན་ཨ། དེ་ཚེ་བློ་དང་ལྡན་པ་ཡིས་ཟེར་རྟགས་སྐྱོན་ཨ། ད་འདི་འོག་གི་ཚིག་རྐང་གཉིས་པ་གསུམ་པ་བཞག་རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ་བཞག་ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་དེ་ལ་གཏན་ཚིགས་ཀྱི་རྟགས་ཅིག་སྐྱོན་དང་། ཨ་ཡ། ད་འདི་གཉིས་ཚུར་སྡོམ་བརྒྱབ་ད། དེ་ཚེ་བློ་དང་ལྡན་པ་ཡིས། ཇི་ལྟར་ཁོང་དུ་ཆུད་མི་འགྱུར་ལབ་དུས་ག་རེ་གོ་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་བློ་དང་ལྡན་པ་ཡིས་ལབ་དུས། བློ་གྲོས་ཡོད་པ། རྣམ་དཔྱོད་ཡོད་པ། ཤེས་རབ་ཡོད་པ་ཡིན་ན་ལབ་འདུག་བ། ཨོ། དེ་འདྲའི་གི་བློ་གྲོས་དང་ལྡན་པ་རྣམ་དཔྱོད་ཡོད་པ་དེ་འདྲའི་ཅིག་ཡིན་ན། དེ་གིས། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་རྟེན་འབྱུང་ཕྲ་མོ་དེ། ག་རེ་བྱས་ནས་ཤེས་ཀྱི་མ་རེད། ཤེས་ཀྱི་རེད་ཟེར་ཨ་འདུག་ཇི་ལྟར་ཁོང་དུ་ཆུད་ཟེར་དུས་ཤེས་པ་རེད་བ། ཁོང་དུ་ཆུད་མི་འགྱུར་ཟེར་དུས་ག་རེ་བྱས་ནས་ཤེས་ཀྱི་མ་རེད་ལབ་དགོས་རེད་བ་ད། རེད་བ། ཅིག་ཅིག་བློ་ལ་ངེས་སོང་ཨེ། རེད་སོང་ཨ། ཨོ་ཡ། ད་ངས་དེ་ག་རེ་བྱས་ནས་འདི་གལ་ཆེན་པོ་བརྩི་དགོས་རེད་ལབ་ན། བྱས་ཙང་ག་ཁ་སང་སྔོན་མ་དབུ་མ་དགོངས་པ་རབ་གསལ་ཁྲིད་དུས་མང་པོ་ཞུས་པ་ཡིན། མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ཡིན་ན་ཡང་། ཨ་ནི་དབུ་མ་རྩ་བ་ཤེས་རབ་ནང་ལོགས་ལ། སྟོང་པ་ཉིད་དེ། སྟོང་པ་ཉིད་རྟོགས་སྟངས་དེ། སོ་སྐྱེ་དེ་ཁོ་ན་ཉིད་ཟེར་ནས་སོ་སོའི་སྐྱེ་བོས་ཀྱང་རྟོགས་ཐུབ་ཡག་གི་སྟོང་ཉིད་གཅིག་ཡོད་རེད། འཕགས་པའི་དེ་ཁོ་ན་ཉིད་ཟེར་དུས་ངེས་པར་དུ་འཕགས་པའི་གི་འཕགས་ལམ་ཐོབ་ནས་ཨ་ནི་སྟོང་ཉིད་རྟོགས་དགོས་ཡག་གཅིག་ཡོད་རེད། རེད་སོང་ཨ། བྱས་ཙང་ཀ་ང་ཚོ་མང་པོ་ཅིག་གིས་གསང་སྔགས་དེ་དར་ཆེ་དྲགས། སྟོང་པ་ཉིད་རྟོགས་དགོས་རེད་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་དབང་འདྲ་ཅིག་ཞུས། གསང་སྔགས་ནས་དེ་མན་ངག་འདྲ་ཅིག་ཞུས། ཨ་ནི་ཁ་སང་ཞུས་པ་ནང་བཞིན་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བཞི་གི་ཨ་ནི་གང་ལྟར་སེམས་ཀྱི་གནས་ལུགས་གང་ལྟར་རིག་པ་ངོ་སྤྲོད་ཀྱི་གདམས་ངག་དེ་གི་ཐོག་ནས་དེ་ནི་སྒོམ་རྒྱག་ནས་ཅིག་འགྲོ་དགོས་རེད་བསམ་གྱི་འདུག་བ། བྱས་ཙང་ད་འདི་འགྲོ་དགོས་རེད་ཟེར་གྱི་བསམ་བློ་དེ་འཁོར་ཡོང་དུས་བསམ་བློའི་ནང་ག་ལ་ར་སྟོང་ཉིད་ཟེར་མཁན་དེ་རྟོགས་པ་ལ་འཕགས་ལམ་ཐོབ་དགོས་རེད་དྲན་གྱི་འདུག་བ། འཕགས་ལམ་མ་ཐོབ་ན་སྟོང་ཉིད་རྟོགས་ཐུབ་མ་རེད་བསམ་གྱི་འདུག་བ། བྱས་ཙང་ད་ལྟ་འདི་ནང་ལ་དེ་ཚེ་བློ་དང་ལྡན་པ་ཡིས། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་ཚིག་གཉིས་དེ་བརྒྱབ་ཡོང་དུས། སྟོང་ཉིད་རྟོགས་པ་ལ་འཕགས་ལམ་ཐོབ་དགོས་མི་འདུག་ཨ། སོ་སོ་སྐྱེ་བོ་ཡིན་པ། དེ་ལ་ཡང་ཨ་ནི་བློ་གྲོས་ཏོག་ཙམ་ཡར་རྒྱས་བཏང་། ཤེས་རབ་ཡར་རྒྱས་བཏང་། དེ་འདྲའི་གི་ཤེས་རབ་དང་ལྡན་པ་ཅིག་བྱུང་བ་ཡིན་ན། ཨ་ནི་དེ་གང་དེ་སྟོང་ཉིད་འགྲེལ་བཤད་ཕྱིན་ཅི་མ་ལོག་སྟོན་མཁན་གྱི་དགེ་རྒན་འཕྲད། བླ་མ་འཕྲད། གདམས་ངག་འཕྲད། དེ་འདྲའི་གི་ཐོག་ནས་ཐོས་བསམ་ཅིག་བྱས་པ་ཡིན་ན། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལམ་ལྔ་གང་ཡང་མ་རྟོགས་པ་ཡིན་ན་ཡང་། སོ་སོའི་རྒྱུད་ལ་ལམ་ལྔ་གང་ཡང་མ་ཐོབ་ན་ཡང་། སྟོང་པ་ཉིད་ལ་བློ་གྲོས་དང་ལྡན་པ་ཞིག་གི་ཐོག་ནས་དཔྱད་ཡོང་དུས། ཐོས་བསམ་གྱི་ཐོག་ནས་སྟོང་ཉིད་རྟོགས་པ་འདུག་བ། ཧ་གོ་སོང་ཨ། བྱས་ཙང་ཀ་ད་ལྟ་ང་རང་ཚོ་མཉམ་མེད་བཀའ་བརྒྱུད་ཀྱི་ད་སྐད་གྲགས་ཆེ། དུས་ཕྱིས་ཀྱི་བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ག་རེ་ཟེར། ད་ཡང་ངས་ནམ་རྒྱུན་དེ་ཚོ་ངས་ཡང་ད་བླ་མའི་བླ་མར་བླ་མའི་གྲས་རེད། ཨོ་སེང་བྲག་རིན་པོ་ཆེ་གི་ཨ་ནི་སྔོན་འགྲོ་གི་ཁྲིད་ཀྱི་དཔེ་ཆ་ཅིག་ངས་མཇལ་སོང་། ཨོ་དེ་ན་འདི་གསུངས་འདུག་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཨ་ནི་སྟོང་པ་ཉིད་སྒོམ་མ་དགོས་པ་ཐོས་བསམ་གྱིས་རྟོགས་པ་ཡོད་པ་གསུངས་ཡོད་རེད། ཨོ་ད་དེ་རེད། དེ་ཚེ་བློ་དང་ལྡན་པ་ཡིས། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར། ད་ཧ་གོ་སོང་ཨ། བྱས་ཙང་འདི་འདྲ་ཡིན་ཙང་ང་རང་ཚོ་ལ་རེ་བ་ཡོད་རེད་ད། སྟོང་པ་ཉིད་ཟེར་དུས་ཙམ་པ་དཔེ་མཁྲེགས་པོ་ཞེ་པོ་ཅིག་ད་ཤེས་ཡག་ཁོ་རང་མེད་དེ་ཉིད་ཅིག་གི་བསམ་བློ་ཅིག་དང་། སྟོང་པ་ཉིད་ཤེས་པ་ལ་ཅིག་ས་ལམ་གྱི་རྟོགས་པ་འདྲ་ཅིག་མ་ཐོབ་ན། ལམ་ཡ་ཙམ་མ་སླེབས་ན་སྟོང་ཉིད་རྟོགས་ཀྱི་མ་རེད་བསམ་པ་དེ་ནོར་རེད་ད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་གིས་ད་ལྟ་ནས་ཤུགས་ཅིག་བསྐྱོན་པ་ཡིན་ན། ཏན་ཏན་རེ་བ་ཡོད་རེད། དེ་སེམས་ནང་ལ་ཉར་ཨ། འགྲིག་སོང་ཨ། འོ་དེ། ད་འདི་གཅིག་འགྲིག་སོང་ཡ། རེད་ཅེས་གསུངས། ད་འདི་ཞུ་གི་དེ། རྩ་བར། དེ་ད་རྩ་བ་ཞུ་གི་དེ་ཡིན་ད། ད་གིན་དེ་ཚར་རེད། དེ་ལྟར་ལྷ་རྣམས་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ག་འདྲ། དེ་ལྟར་ལྷ་རྣམས་ཟེར་དུས་དེ་འདྲ་སོང་ཙང་ངས་རྩ་བ་ལ་འགྲེལ་པ་རྒྱག་རྒྱུ་དང་ཟེར་ཡ། དེ་ལྟར་ལྷ་རྣམས་ཟེར་དེ་འདྲ་སོང་ཙང་། མགོན་པོ་ཁྱོད་ལ། མགོན་པོ་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ། བསྟོད་པའི་སྒོ་ལབ་ཡ་དེ་བསྟོད་པ་ཕུལ་ཡ་གི་གཞི་རྩ། རེད་བ། བསྟོད་པ་ཕུལ་སྟངས་ཀྱི་ཐབས་ལམ། ཨོ་བསྟོད་པའི་སྒོ་ནས། སུ་ཞིག་གིས་བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་བཅོམ་ལྡན་འདས་ལ་ཡ་སྐུ་ཡི་ཐོག་ནས་བསྟོད་པ་ཕུལ་ཡ། གསུང་གི་བསྟོད་པ་ཕུལ་ཡ། ཐུགས་ཀྱི་བསྟོད་པ་ཕུལ་ཡ་མང་པོ་ཡོད་རེད། གསུང་ལ་ཡང་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་གསུངས་ཤག་ཧ་ལས་པ་རེད་ཟེར་བསྟོད་པ་ཕུལ་ཡ་ཡོད་རེད། ཡིན་ན་ཡང་བཅོམ་ལྡན་འདས་ལ་བསྟོད་པ་ཕུལ་ཡ་གི་སྒོ་ཐབས་ལམ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ། རྟེན་འབྱུང་གསུངས་ཤག་ཟེར་ནས་ བསྟོད་པ་ཕུལ་ཡ་དེ་ངོ་མཚར་ཆེ་ཤོས་རེད་གསུངས་རེད། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་འབྱུང་བ་གསུང་བ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད་ཟེར་དུས་ངོ་མཚར་གྱུར་པའི་དོན་གཞན་ཅི་ཞིག་ཡོད་དེ་མེད་གསུངས། ད་འགྲེལ་པ་ཟེར་ཡ། རྒྱུ་མཚན་དེ་ལྟ་ལགས་ན། མགོན་པོ་ཐུབ་པའི་དབང་པོ་ཁྱོད་ལ། སྐུ་ཡི་བསྟོད་པ་གསུང་གི་བསྟོད་པ་ཐུགས་ཀྱི་ཡོན་ཏན་ལ་ཡང་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་སོགས། བསྟོད་པའི་སྒོ་མང་པོ་ཡོད་ཟེར་དུས་བསྟོད་པ་ཕུལ་ཡ་གི་གཞི་རྩ་མང་པོ་ཡོད་རེད། ཡིན་ནའི་དེ་ཡི་ཐམས་ཅད་ཀྱི་ནང་ནས་ཡོད་པའི་ནང་ནས་ཟབ་མོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ལས་ལྷག་པའི་བསྟོད་པའི་སྒོ་རྨད་དུ་བྱུང་བ་ཞིག་གཞན། བཙལ་ག་འགྲོ་ན་རྙེད་ཀྱི་མ་རེད་ལ། སུ་ཞིག་གིས་རྙེད་པར་འགྱུར་ཏེ་རྙེད་ཐབས་མེད་ཅེས་གསུངས། དཔེ་སྲིད་རྟགས་སྐྱོན། ད་དེ་ནས་རྩ་བར། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་། གསུམ་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། དེ་བར་དུ་དཔེ་སྲིད་རྟགས་སྐྱོན་ཤོ་ལོ་ཀ་བཞི་པ་དེ་འདི་རེད། ད་འདི་འགྲེལ་བཤད་སྐྱོན་གྱི་ཡིན་ད། ཕྱི་ནང་གི་དངོས་པོ་གང་དང་གང་ཡིན་ན་ཡང་ད་གང་གང་དུ་བ་ཡིན་ན་ཡང་རྐྱེན་ལ་རག་ལས་པ་དང་། གང་གང་རྐྱེན་ལ་རག་ལས་པ་ཟེར་དུས་ཕྱི་ནང་གི་དངོས་པོ་ག་འདྲས་ཅིག་ཡིན་ན་ཡང་དེ་ཐམས་ཅད་རྐྱེན་ལ་རག་ལས་པ་རེད་ཟེར། རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་ཟེར་དུས། རྐྱེན་ལ་རག་ལས་པ་དེ་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་སྟོང་པ་རེད། གྱིས་སྟོང་ཞེས། གསུམ་པ་འདི་ལས་ཡ་མཚན་པའི་ཟེར་དུས། ངོ་མཚར་ཆེན་པོ་གཞན། ཡ་མཚན་ཆེན་པོ་གཞན། ངོ་མཚར་ཆེན་པོ་གཞན། ཡ་མཚན་པའི་ལེགས་འདོམས། ཡག་པོ་ཅིག་མ་བཤད་ཡག་གཞན་དག་ཚུལ་ནི་ཅི་ཞིག་ཡོད་དེ་ཡོད་མ་རེད། ད་འགྲེལ་པ་ཀློག་གི་ཡོད་ད། ཕྱི་ནང་གི་དངོས་པོ་གང་དང་གང་ཡིན་ན་ཡང་རྐྱེན་ལ་རག་ལས་པ་དང་། རྐྱེན་ལ་རག་ལས་པ་རྒྱུ་མཚན་དུ་བྱས་ཏེ་རང་དབང་གི་སྒོ་ནས་མ་གྲུབ་པ་དང་། རང་བཞིན་གྱིས་སྟོང་པ་རེད་ཅེས་གསུངས་པ། སུས་གསུངས་པ། བདག་ཅག་གི་སྟོན་པས་ཀྱིས་གསུངས་ཡོད་རེད་བ། བདག་ཅག་གི་སྟོན་པས་ཀྱིས། ཆོས་རྣམས་ཨ་ནི་རྐྱེན་ལས་སྐྱེས་པ་ཡིན་ཙང་རང་བཞིན་གྱིས་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། དེ་གསུངས་པའི་གི་ལུང་ངས་ད་ཞུ་གི་ཕུལ་དེ་འདྲ་ཞིག་གསུངས་ཡོད་རེད། དེ་འདྲའི་གི་གསུངས་པ་འདི་ལས་ཡ་མཚན་པའམ་ངོ་མཚར་བ་དང་རྨད་དུ་བྱུང་བའི་ལེགས་པར་འདོམས་པའི་ཚུལ། ལེགས་པར་འདོམས་པ་སུ་འདོམས་པ་སུ་དེ་བཤད་པ་རེད་བ། ལེགས་པར་བཤད་པའི་ཚུལ། ལེགས་པར་འདོམས་པའི་ཚུལ། ལེགས་པར་བརྗོད་པའི་ཚུལ། ལེགས་པར་བཤད་པའི་ཚུལ། ཅི་ཞིག་ཡོད་དེ་ཡོད་པ་མ་རེད་ཅེས་གསུངས་བྱས། ད་འདི་འདི་རེད་དེ། རྩ་བ་ལ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་ཟེར་ཏེ། ང་ཚོ་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། ཨོ་དེ་རེད་ད། བཅོམ་ལྡན་འདས་ཀྱི་མདོ་ཚིག་ཁྱེར་ཤོག་ལབ་ན། རྐྱེན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཙང་རང་བཞིན་གྱིས་ཡོད་མ་རེད་ཟེར་སྒྲུབ་ཀྱི་འདུག་བ། གང་ལྟར་དཔེར་ན་དངོས་པོ་རྣམས་ཆོས་ཅན་རང་བཞིན་གྱིས་མེད་དེ། ཨ་ནི་རྒྱུ་དང་རྐྱེན་ལས་སྐྱེས་པའི་རྒྱུ་མཚན་བཀོད་དགོས། ག་ས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་མ་རེད་ག་ས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། ད་ད་རིང་དེ་བཞག་ཆུ་ཚོད་ཟིན་བཞག།